ཁ་སང་གི་འདི་ང་ཚོ་འདི་ཡོད་ཨ། རྒྱལ་དར་གྱི་རི་མོ་མཚོན་དོན་ལ་དེ་ཚོ་ཚང་མ་མགོ་ཚོས་སོང་། ང་ཏོག་ཙམ་མགོ་ཚོས་རེད་རྒན་ལགས། འདི་མགོ་ཚོས་འདུག་རྒན་ལགས། དེ་གས་ཚང་མ་མགོ་ཚོས་སོང་ཨ། ཨ་ནི་གངས་རི་དེ་ག་རེ་མཚོན་གྱི་རེད་ཟེར་དུས་བོད་ཀྱི་ཡུལ་གྱི་བཀོད་པ་དེ་ཚོ་མཚོན་གྱི་རེད། ཨ་ནི་ཁ་མདོག་དམར་པོ་དྲུག་གིས་ག་རེ་མཚོན་གྱི་རེད་ཟེར་དུས་ཨ་ནི་བོད་ཀྱི་མིའུ་གདུང་དྲུག་དེ་ཚོ་མཚོན་གྱི་རེད། མིའུ་གདུང་དྲུག་ལབ་ན་ང་རང་ཚོ་བོད་པ་གི་འབྱུང་ཁུངས་ཟེར་དགོས་ར། ད་ག་རེ་ཟེར་དགོས་རེད་པས། བོད་མི་དང་པོ་ཡོང་ས་ཅིག་ཡོད་ར། འོ་དེ་བྱས། ཨ་ནི་ཁ་མདོག་དམར་པོ་དང་སྔོ་ནག་གཉིས་ཀྱིས་ག་རེ་མཚོན་གྱི་རེད་ཟེར་དུས་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་གཉིས་མཚོན་གྱི་རེད་བྱས། ཨ་ནི་གངས་རིའི་རྩེ་ནས་ཉི་མ་ཤར་བ་དེ་ག་རེ་མཚོན་གྱི་རེད་ཟེར་དུས་ཨ་ནི་ང་རང་ཚོ་བོད་པ་སྐྱེ་འགྲོ་ཡོངས་སུ་རྫོགས་པ་གི་ཨ་ནི་བདེ་སྐྱིད་ཀྱི་ག་རེ་ལབ་དགོས་རེད། ཕ་གི་མཉམ་དུ་ལོངས་སྤྱོད་ཀྱི་ཡོད་པ་དེ་མཚོན་གྱི་རེད། ཨ་ནི་སེང་གེ་གཉིས་ཀྱིས་ག་རེ་མཚོན་གྱི་རེད་ཟེར་དུས་འཕྲིན་ལས་གཉིས་ཀྱི་ག་རེ་ཟེར། ཆོས་སྲིད་གཉིས་ཀྱི་འཕྲིན་ལས་ཨ་ནི་ཕྱོགས་ལས་རྣམ་པར་རྒྱལ་བ་དེ་མཚོན་གྱི་རེད། ད་དེ་ནས་མར་བྱས་དེ་གས་ཚང་མ་ང་ཚོ་ཁ་སང་ཤེས་སོང་། ལའོ་རྒན་ལགས་མང་ཆེ། ཤེས་སོང་རྒན་ལགས། ད་དེ་སྦྱོང་ཚན་ཅིག་འདུག་ཨ། འགྲིག་ནོར་ངག་ཐོག་ནས་ཤོད། དེ་ཁ་སང་ང་ཚོ་བཤད་ཚར་ར། ལའོ་ཁ་སང་ཏོག་ཙམ་བཤད་ཚར་ལའོ་རྒན། རེད། མ་རེད། དེ་ཚོ་ཚང་མ་ཤེས་རེད། རེད། བཤད་ཚར་རེད་བསམ་སོང་། བཤད། ང་ཚོ་འཛིན་གྲྭ་རེད། འཛིན་གྲྭ་ཁ་བ་དེ་རེད། གཅིག་ན་བཤད་ཚར་རེད་ང་ཚོ། ང་ཚོ་བཤད་རེད། ང་ཚོ་འཛིན་གྲྭ་རེད། ང་ཚོ་བཤད་པ་རེད། ཨོ་རེད་རེད། ང་ཚོ་འཛིན་གྲྭ་བཤད་པ་རེད། ཏག་ཏག་རེད། ད་སང་ཉིན་ནང་སྦྱོང་འདི་བསྐུར་ཡ་ཡིན། ད་དེ་དྲི་བ་ཞིག་འདུག་ཨ། ལའོ་ལགས། འདི་གའི་ལས་སླ་པོ་རེད་འདུག་ཨ། ལའོ། ལགས། སང་ཉིན་ནང་སྦྱོང་འོ་འདི་གའི་བསྐུར་བཞག་ངས་འདི་གའི་བཏང་བཞག་ཨ་ནི་རྒྱལ་དར་གྱི་དབུས་ཀྱི་གངས་རི་དེ་ག་རེ་མཚོན་གྱི་རེད་ཟེར་དེ་བྱས། ཨ་ནི་ཁ་མདོག་དམར་པོ་དྲུག་གིས་ག་རེ་མཚོན་གྱི་རེད་ཟེར་དེ་སློབ་ཚན་ནང་མར་ཞུ་ཡ་འདུག་ཨ། ལས་སླ་པོ་ཞིག་འདུག་ཨ། ལའོ་ལགས། ཨ་ནི་ཨོ་གསུངས་དང་སུ་རེད། གཉིས་པ་དེ་གཅིག་པོ་རེད། གཉིས་པ་གཅིག་པོ་མ་རེད་ད་དེ། འོ་གཉིས་པ་དེ་གཅིག་པོ་རེད། དེ་གཉིས་པ་ཞིག་འདུག་ཨ། འོ་དེ་གཅིག་པོ། དེ་ལ་ཡང་ནང་གསེས་ག་ཚོད་འདུག་བརྒྱད་རེ་གཅིག་འདུག་ཨ། གཤམ་གསལ་དྲི་བ་རྣམས་ལ་ལན་བྲིས་ཟེར་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་ཨ། འདུག་འོ་འདི་གས་རེད། འོ་འདི་གས་རེད་ད། འདི་གས་བརྒྱད་པོ་འདི་གས། འོ་འདི་གས་སང་ཉིན་ངས་ནང་སྦྱོང་བསྐུར་བཞག་ད་ནང་སྦྱོང་འོ་འདི་མ་གཏོགས་མེད་ད། ལགས་སོ་རྒན་ལགས། ཨོ། ཨ་ནི་ནང་སྦྱོང་འདི་གས་མར་ར་འདྲ་བོ་སྤྲད་བཞག་པ་ཡིན་ན། ཨ་ནི་རྒྱལ་དར་གྱི་དབུས་ཀྱི་གངས་རི་དེ་ག་རེ་མཚོན་གྱི་རེད་ཟེར་དུས་ང་རང་ཚོ་བོད་ཀྱི་ཡུལ་གྱི་བཀོད་པ་མཚོན་གྱི་རེད་ལབ་སོང་ཨ། ཁ་མདོག་དམར་པོ་དྲུག་གིས་ག་རེ་མཚོན་གྱི་རེད་ཟེར་དུས་མིའུ་གདུང་དྲུག་མཚོན་གྱི་རེད་ལབ་སོང་ཨ། ཁ་མདོག་དམར་པོ་དང་སྔོ་ནག་གཉིས་ཀྱིས་ག་རེ་མཚོན་གྱི་རེད་ཟེར་དུས་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་གཉིས་མཚོན་གྱི་རེད་ལབ་སོང་ཨ། ཨ་ནི་གངས་རིའི་རྩེ་ནས་ཨ་ནི་ག་རེ་ཟ་ཉི་འོད་ཁྱབ་པ་དེ་ག་རེ་མཚོན་གྱི་རེད་ཟེར་དུས་ཨ་ནི་ང་རང་ཚོའི་བོད་པ་ཡོངས་སུ་རྫོགས་པ། ཨ་ནི་བོད་པའི་སྐྱེ་འགྲོ་ཡོངས་སུ་རྫོགས་པ་ཟེར་དུས་ད་བོད་གངས་ཅན་ལྗོངས་ལ་སྐྱེས་ནས་འགྲོ་བསྡད་མཁན་ཅིག་ཡོད་རེད་བ། འོ་དེ་གའི་ཚང་མ་ལོག་གི་ཨ་ནི་སོ་སོ་གི་རང་དབང་གི་བདེ་སྐྱིད་དེ་ཀུན་སྙོམས་ཉི་མ་ནང་བཞིན་ཨ་ནི་ལོངས་སྤྱོད་ཐུབ་ཀྱི་ཡོད་པ་དེ་མཚོན་གྱི་རེད་ལབ་སོང་། ཨ་ནི་སེང་གེ་གཉིས་ཀྱིས་ག་རེ་མཚོན་གྱི་རེད་ཟེར་དུས་ཨ་ནི་ཆོས་དང་སྲིད་གཉིས། ཆབ་སྲིད་གཉིས་ཀྱི་འཕྲིན་ལས་ཕྱོགས་ལས་རྣམ་པར་རྒྱལ་བ་དེ་མཚོན་གྱི་རེད་ལབ་སོང་། ཨ་ནི་ནོར་བུ་མེ་འབར་ཁ་མདོག་གསུམ་ལྡན་དེ་ག་རེ་མཚོན་གྱི་རེད་ཟེར་དུས་བོད་མི་ཡོངས་སུ་རྫོགས་པ་ང་རང་ཚོའི་སྐྱབས་གནས་དཀོན་མཆོག་གསུམ་དེ་གཙུག་ཏུ་བཀུར་གྱི་ཡོད་པ་དེ་མཚོན་གྱི་རེད་ཟེར་ཁ་སང་ལབ་སོང་། ཨ་ནི་ནོར་བུ་དགའ་འཁྱིལ་ཁ་མདོག་གཉིས་པོ་དེ་ག་རེ་མཚོན་གྱི་རེད་ཟེར་དུས། ནོར་བུ་དགའ་འཁྱིལ་ཁ་མདོག་གཉིས་ལྡན་དེ་ག་རེ་མཚོན་གྱི་རེད་ལབ་སོང་། ཆོས་སྲིད་གཉིས་ཀྱི་ག་རེ་ཟ་ཅིག་མཚོན་གྱི་རེད་ལབ་མ་ཟད། ལའོ་ལགས། འདི་ནང་ལ་ཅིག་ལབ་སོང་སྟེ། ནོར་བུ་དགའ་འཁྱིལ་ཁ་མདོག་གཉིས་ལྡན་དེ་ལྷ་ཆོས་དགེ་བ་ཏག་ཏག་རེད། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་རང་ཁྲིམས་གཙང་མ་སྲུང་གི་ཡོད་པ་དེ་མཚོན་གྱི་རེད་ལབ་སོང་། ལའོ་ལགས། དེ་ནས་མཐའ་ཆག་ཁ་མདོག་སེར་པོ་དེ་ག་རེ་མཚོན་གྱི་རེད་ཟེར་དུས་ཨ་ནི་ང་རང་ཚོའི་ག་ལབ་དགོས། ནང་པ་སངས་རྒྱས་པའི་ཆོས་དེ་མཆོག་ཏུ་ག་བ་ག་ས་ཁྱབ་ཀྱི་ཡོད་པ་དེ་མཚོན་གྱི་རེད་ཟེར་བ་དེ་ལབ་སོང་། དེའི་མཇུག་གུ་ད་ང་རང་ཚོ་ག་རེ་རེད་འདུག་ཟེར་ན་བོད་རྒྱལ་ཁབ་ཆེན་མོ་རྒྱལ་གླུ་རེད་འདུག་ཨ། ད་ང་རང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་དར་ཞིག་འདུག་ཨ། ད་ཁ་སང་རྒྱལ་དར་འགྲོ་ཚར། རྒྱལ་དར་དེ་ག་རེ་རེད་ཟེར་ན། རྒྱལ་དར་དེ་དང་པོ་བྱུང་ཡ་ཅིག་ཡོད་རེད་བ། བྱུང་ཡ་དེ་ག་དུས་བྱུང་བ་རེད་ཟེར་ཅིག་ཡོད་རེད་བ། རྒྱལ་དར་དེ་ག་དུས་བྱུང་བ་རེད་ཟེར་ན། དེ་དུས་བྱུང་བ་རེད་ཟེར་འདུག་ཨ། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཐོག་ག་ཚོད་རེད། 14་པ་ལ། 14་པ། 14། 14་པ། ཨོ། 14་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཐོག་13་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཐོག་13་གི་སྐབས་ལ་ང་རང་ཚོའི་བོད་ས་མ་ཤོར་གོང་ལ་རེད་ད། བོད་རང་བཙན་མ་ཤོར་གོང་ལ། རྒྱལ་བ་རིན་པོ་ཆེ་སྐུ་ཐོག་13་གི་སྐབས་ལ་ཨ་ནི་ང་རང་ཚོའི་བོད་པའི་དེ་རྒྱལ་དར། ཕ་གི་འདི་འདུག་ཨ། རྒྱལ་དར། འོ་འདི་ཆ་འགྲིག་པོ་དེ་འདྲས་ཆ་ཚང་པོ་འདྲ་བོ་ཞིག་འདུག་ཨ། འོ་འདི་རྒྱལ་བ་རིན་པོ་ཆེ་སྐུ་ཐོག་13་གི་སྐབས་ལ་ཨ་ནི་ཚུར་ཆགས་པ་རེད། དེའི་གོང་ལ་ཡང་ང་རང་ཚོའི་རྒྱལ་དར་དེ་རྒྱལ་བ་རིན་པོ་ཆེ་སྐུ་ཐོག་13་པའི་གོང་ལ་ཡོད་རེད་བ། དེའི་གོང་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཐོག་13་པའི་སྐབས་ལ་འདི་མ་བྱས་པའི་སྔ་རོལ་དུ་དེ་ང་རང་ཚོའི་བོད་ཀྱི་རྒྱལ་དར་འདི་འདྲའི་ཆ་ཚང་པོ་ཅིག་ཡོད་ས་མ་རེད། མཐའ་ཆག་སེར་པོ་རྒྱན་འཁྱོག་དང་དེ་དམར་པོ་དང་འདྲའི་དངོས་པོ་དྲུག་ཡོད་འཁྱོག་བྱས། དཀྱིལ་ནས་ཉི་མ་ཤར་འཁྱོག་བྱས། གངས་རི་བྱས། སེང་གེ་བྱས། ནོར་བུ་མེ་འབར་བསྟན་འཁྱོག་འདྲ་ཞིག་འདུག་ཨ། ཆ་ཚང་པོ་བྱས། འོ་འདི་རྒྱལ་བ་རིན་པོ་ཆེ་སྐུ་ཐོག་13་པའི་གོང་དེ་ནས་ཡ། ད་དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཐོག་12་དང་11་དང་དགུ་པ་དེ་འདྲ་ཡོད་རེད་བ། དེ་ཚོའི་སྐབས་ལ་དེ་འདྲ་ཡོད་མ་རེད་ཟེར་གྱི་འདུག་ཨ། ད་འོ་ན་དེའི་སྐབས་ལ་ཡ་རྒྱལ་དར་ཟེར་ཅིག་ཡོད་མ་རེད་ཟེར་དུས་དམིགས་བསལ་གྱི་རྒྱལ་དར་ཟེར་དེ་ཐ་སྙད་བྱེད་ཀྱི་ཡོད་ས་མ་རེད། རྒྱལ་དར་ཟེར་དམིགས་བསལ་ཕ་གིའི་མིང་བཏགས་ཡ་ཅིག་ཡོད་རེད་བ། དེ་དེའི་སྐབས་ལ་ཡོད་མ་རེད། དེའི་སྐབས་ལ་ག་རེ་ཡོད་རེད་ཟེར་དུས་སོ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 ་ང་རང་ཚོའི་བོད་ཀྱི་དམག་མི་ཡོད་རེད་བ། དམག་མི་ལ་ད་ཕ་གིའི་རུ་ཁག་རུ་ཁག་རུ་ཁག་དེ་འདྲ་ཡོད་མ་རེད། དཔེར་ན་ཆུ་བཞི་སྒང་དྲུག་དམག་མི་ཟེར་ཡ་འདྲ་བོ་དང་ཨ་ནི་དུ་བ་ཅིག་དམག་མི་དེ་འདྲ་སོ་སོ་སྡེ་ཚན་སྡེ་ཚན་འདྲ་ཡོད་རེད་བ། འོ་དེ་ཚོ་ལ་སོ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 ་གི་དམག་དར་ལ་ནི་དར་ཆ་ཅིག་འཁྱེར་ཡ་ཡོད་རེད་ཟེར་གྱི་འདུག་སོ་སོའི་རུ་ཁག་གི་དར་ཆ་ཅིག་འོ་དེ་དར་ཆ་དེའི་སྒང་ལ་ཡ་ག་རེ་ཡོད་རེད་ཟེར་དུས་ཁ་ཤས་ཀྱི་སྒང་ལ་གངས་རི་འདྲ་བོ་ཡིན་རྒྱུ་བྱས། དར་ཆ་ཁ་ཤས་སྒང་ལ་ཨ་ནི་སེང་གེ་དང་ཨེ་འདྲས་མེད་རྒྱུ། ཡང་ཁ་ཤས་སྒང་ལ་སེང་གེ་ཡོད་ནི་གངས་རི་དང་ཨེ་འདྲས་མེད་རྒྱུ། ཁ་ཤས་སྒང་ལ་ཨ་ནི་ནོར་བུ་མེ་འབར་ཡོད་རྒྱུ། ཁ་ཤས་སྒང་ལ་ཉི་མ་ཡོད་རྒྱུ། ཨེ་འདྲས་འདྲ་བོ་བྱས་ཅིག་རེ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 ་འདྲ་བོ་ཅིག་ཡོད་རེད་བ། འོ་ཨེ་འདྲས་ཡོད་རྒྱུ་ཅིག་གི་སོ་སོའི་དམག་དར་ཟེར་ཅིག་ཡོད་ཡིན་མ་གཏོགས་ཅིག་གི་རྒྱལ་དར་ཟེར་དེ་དེ་དུས་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཐོག་13པའི་སྐབས་ལ་ཡ་ཨ་ནི་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོ་ལ་རྒྱལ་དར་ཅིག་དགོས་ཀྱི་འདུག་ཟེར་དུས་ཨ་ནི་རྒྱལ་དར་ཆ་ཚང་པོ་འདི་འདྲའི་འདྲ་བོ་ཅིག་ང་རང་ཚོ་ཚང་མ་ལོ་མཚོན་དོན་ཅིག་ཡོད་རེད་བ། ཁ་སང་གོང་ལ་བཤད་པ་ནང་བཞིན་མཚོན་དོན་ཨེ་འདྲ་ཚང་མ་ལོ་གི་ཚབ་བྱེད་ཐུབ་མཁན་མཚོན་དོན་བྱེད་མཁན་རྒྱལ་དར་ཅིག་ཆ་འགྲིག་པོ་གྲ་འགྲིག་པོ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཐོག་13པའི་སྐབས་ལ་བྱུང་རྒྱུ་རེད། འོ་འདི་འདྲས་ཟེར་གྱི་འདུག་འོ་དེ་ཅིག་ཤེས་པ་བྱེད། ང་རང་ཚོའི་རྒྱལ་དར་དེ་ག་དུས་བྱུང་བ་རེད་ཟེར་ན་ད་རྒྱལ་བ་རིན་པོ་ཆེ་སྐུ་ཐོག་13པའི་སྐབས་ལ་བྱུང་བ་རེད། འོ་འདི་ལབ་ཡ་རེད་ད། དེའི་རྗེས། ད་དེའི་རྗེས་ལ་ང་རང་ཚོ་ག་རེ་སླེབས་ཀྱི་རེད་ཟེར་ན་བོད་ཀྱི་རྒྱལ་གླུ་སླེབས་ཀྱི་ཡོད་རེད། དེ་བོད་རྒྱལ་ཁབ་ཆེན་མོ་རྒྱལ་གླུ། རྒྱལ་གླུ་ཚང་མས་བཏང་ཤེས་ཀྱི་རེད་བ། ལའོ་མང་ཆེ་ཤོས་ལའོ། ཡོད། བཏང་ཤེས་ཀྱི་ཡོད། ཤེས་ཀྱི་རེད་བ། ང་ཚོ་རྒྱལ་གླུ་མཉམ་དུ་བཏང་ན་ཡོང་གི་རེད། ཡོང་གི་རེད་རྒན་ལགས། མཉམ་དུ། ཡོང་གི་རེད་ཡོང་གི་རེད། ཨོ། ང་རང་ཚོ་རྒྱལ་གླུ་མཉམ་དུ་ཅིག་བཏང་དགོས་མ་རེད་ད་རིང་། ཨོ། མིན་ད། རྒྱལ་གླུ་འདི་འགོ་ནས་མར་བྱས་ང་རང་ཚོ་ཚང་མ་ལོ་མཉམ་དུ་ཨོན་བྱས་ཅིག་བཏང་གི་ད་ཡང་། ཚང་མ་ལོ་ཨོན་བྱས་ཚར་དུས་ག་རེ་སྐད་དེ་ཨོན་བྱས་ཚར་ཡང་ཟང་ངེ་ཟང་ངེ་ཞེ་པོ་བྱེད་ཀྱི་འདུག་ན་ཡང་ང་རང་ཚོ་བཀག་ནས་འགྲིག་ར། ཡིན་ད། སྲིད་ཞིའི་ཕན་བདེ། ཨོ་དཔེ་ཡག་པོ། ད་ཚང་མ་ལོག་གི་ཕལ་ཆེར་རྒྱལ་གླུ་བཏང་ཤེས་ཀྱི་ཡོད་ས་རེད། ཡིན་ནའི་ང་རང་ཚོ་འདི་ནང་ལ་སྐད་དེ་ཅིག་ག་རེ་ལབ་དགོས་རེད་པས། ཆ་འགྲིག་པོ་འདྲ་བོ་ཅིག་ཡོང་གི་མི་འདུག་ད་འདི་ལྟ་ཡོང་གི་མ་རེད་བ། ད་ཚང་མ་མཉམ་དུ། ཡིན་ནའི་ཡ་དཔེ་ཡག་པོ་ཡོང་གི་འདུག་བྲིས་ཤག་བྲིས་ཤག་ད་འདི་རེད་ཤག་ང་རང་ཚོའི་བོད་རྒྱལ་ཁབ་ཆེན་མོ་རྒྱལ་གླུ་ཞིག་འདུག་ཨ། རྒྱལ་གླུ་འདི་དང་པོ་བྱུང་སྟངས་ཅིག་ཡོད་ར། ག་འདྲས་སེ་བྱུང་བ་རེད་ཟེར་དུས། རྒྱལ་གླུ་འདི་དེ་དུས་བྱུང་རྒྱུ་རེད་ཤག་ང་རང་ཚོའི་བོད་རང་བཙན་ཤོར་ཚར་ནས། བོད་ས་ཤོར། ཨ་ནི་ཚང་མ་བྱས་ཚར་ནས་ང་རང་ཚོ་རྒྱ་གར་ལ་ཚུར་བཙན་བྱོལ་སླེབས་རེད་བ། རྒྱ་གར་ལ་ཚུར་བཙན་བྱོལ་སླེབས་ཚར་ནས་ཨ་ནི་གཞི་ནས་ད་རྒྱལ་གླུ་འདི་གསར་པ་བྱུང་རྒྱུ་རེད་ཤག་ད་རྒྱལ་གླུ་འདི་དང་པོ་བརྩམས་ཡག་ཅིག་ཡོད་རེད་བ། བརྩམས་མཁན་དེ་སུ་རེད་ཟེར་ན། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་ཟེར་དུས་རྒྱལ་བ་རིན་པོ་ཆེ་གི་རྒན་ལགས་ཡོད་རེད་བ། ཨ་ནི་གོང་ས་མཆོག་གི་རྒན་ལགས་དེ་ལ་རྒན་ལགས་གཉིས་ཡོད་བ། གླིང་རིན་པོ་ཆེ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཟེར་གཉིས་ཡོད་རེད་བ། འོ་དེ་ཁྲི་བྱང་རིན་པོ་ཆེ་གིས་བརྩམས་གནང་རྒྱུ་རེད་ཟེར་གྱི་འདུག་ང་རང་ཚོའི་རྒྱལ་གླུ་འདི། བྱས་ཙང་ད་ང་རང་ཚོའི་རྒྱལ་གླུ་གི་ནང་ལོགས་ཀྱི་ཚིག་ཅིག་མི་འདུག་ཚིག་དེ་གའི་མང་ཆེ་ད་ཕལ་ཆེར་གྱི་ག་རེ་ལབ་དགོས་རེད། ད་ཆོས་ཕྱོགས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རྒྱུ་ཨེ་འདྲས་ཅིག་ཡོད་རེད། ད་ཚིག་ཁོ་རང་གི་དོན་དག་འདྲ་བོ་རེད་ཞུ་ར། ཕལ་ཆེར་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རྒྱུ་ཨེ་འདྲས་ཅིག་ཟེར་བ་རེད། ད་དཔེ་ཆ་བཞག་འདི་ནང་ལ་ཡ་ད་ངས་འདི་ནང་ནས་ཅིག་ང་རང་གིས་གང་ཐུབ་ཐུབ་ཤེས་གང་ཤེས་ཤེས་ཁྱོད་རང་ཚོ་ལ་མར་འགྲེལ་བཤད་ཞིག་རྒྱབ་ཀྱི་ཡིན་རེད་བ། སྲིད་ཞིའི་ཕན་བདེའི་འདོད་དགུ་འབྱུང་བའི་གཏེར་ཟེར་ལབ་རེད་བ། སྲིད་ཞི་ཟེར། སྲིད་ཟེར་དུས་སྲིད་པ་ཟེར་དུས་ང་རང་ཚོ་འཁོར་བ། འཁོར་བ་ཟེར་ན་ང་རང་ཚོ་དེ་ག་རེ་ལབ་དགོས་རེད། ད་བསྡད་བསྡད་ས་ཅིག་ཡོད་རེད་བ། ཡ་སངས་རྒྱས་ཀྱི་ས་ལ་ཡ་མ་སླེབས་བྱས་ནས་གང་ལྟར་སྡུག་བསྔལ་མྱངས་བསྡད་ས་ཞིག་འདུག་བ། འཁོར་བའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་གཙོ་བོ་དེ་འོ་དེ་གསུམ་རེད། ང་རང་ཚོ་སྐྱེ་བའི་སྡུག་བསྔལ། ཨ་ནི་སྐྱེས་ཚར་ནས་ཡར་བསྡད་བསྡད་པའི་གནས་སྐབས་ལ་ལུས་ལ་ན་ཚ་ཡོང་གི་འདུག་བ། ན་བའི་སྡུག་བསྔལ། ཨ་ནི་རྗེས་མ་འཆི་བའི་སྡུག་བསྔལ་འདུག་བ། སྡུག་བསྔལ་གཙོ་བོ་གསུམ་འོ་དེ་རེད། ད་འདི་ནང་ལ་ཡང་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་མང་པོ་ཞིག་ཡོད་ར། འོ་དེ་སྡུག་བསྔལ་ཡོང་ས་གི་གཞི་ཞིག་འདུག་ཨ། ང་རང་ཚོ་བསྡད་བསྡད་ས་ཞིག་འདུག་ཨ། འོ་དེ་ལ་ཡང་འཁོར་བ་ཟེར། ཨ་ནི་སྲིད་པ་ཟེར་དུས་འཁོར་བ་བྱས། ཞི་བ་ཟེར་དུས་འཁོར་བ་ལས་ཕར་གྲོལ་ཚར་འགྱོ་ཅིག་ཡོད་རེད་བ། དཔེར་ན་སངས་རྒྱས་འདྲ་བོ་ད་དེ་ཚོ་ཟེར་དགོས་རེད་ད། ཉོན་མོངས་སྤངས་ཚར་འགྱོ་གི་གང་ཟག་ཅིག་ཡོད་རེད་བ། འོ་དེ་ཚོ་ལ་ཡ། ད་དེ་ཡང་འགྲེལ་བཤད་ཞིབ་ཚགས་པོ་དེ་ཞིབ་དེ་འདྲ་བརྒྱབ་པ་ཡིན་ན་ཁྱོད་རང་ཚོའི་མགོ་ཚོས་མ་རེད་ལ། ད་ལྟ་འདི་ནས་དེ་ཅིག་ཞི་བ་མྱང་འདས་ཟེར་དུས་ཙམ་པ་ཡང་ང་རང་ཚོ་ཕལ་ཆེར་ཁྱོད་ཚོས་གོ་མྱོང་མྱོང་ཡོད་ཀྱི་རེད། ཐེག་ཆེན་དང་ཨ་ནི་ཐེག་དམན་ཟེར་ཅིག་གཉིས་བཤད་ཀྱི་འདུག་ཨ། ཐེག་པ་ཆེ་བ་དང་ཐེག་པ་དམན་པ་ཟེར་ཅིག་འོ་འདི་ཐེག་པ་ཆེ་བ་འདྲ་བོ་ཡིན་པ་ཡིན་ན་སངས་རྒྱས་ཀྱི་ས་ཐོབ་པ་གཞི་ནས་ད་ནི་ཞི་བ་མྱང་འདས་ཐོབ་འགྲོ་གི་ཡོད་རེད་ད། ཨ་ནི་ཐེག་པ་ཆུང་ང་ཡིན་ད་ཨ་ནི་ཡིན་ན་མིན་ཅིག་སངས་རྒྱས་ཡོད་མ་རེད། ཕ་གིའི་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ཡ་ཅིག་ཡོད་རེད་ད། དགྲ་བཅོམ་པ་ཟེར་ཡ་ཅིག་ཡོད་རེད། འོ་དེ་རེད། དགྲ་བཅོམ་པ་ཟེར་དེ་ཐོབ་ཚར་སོང་ན་ག་རེ་ཡོད་རེད་ཟེར་ན་ཁོ་ལ་ཡང་སྡུག་བསྔལ་ཅིག་འདུག་ཅི་ཡོད་མ་རེད་ད། ཁོ་ཚོ་ཁོང་ཁྲོ་ཟ་ཡ་འདྲ་བོ་ད་ཅིག་ཡོད་རེད་བ། ང་རང་ཚོ་ཡིན་ན་ཁོང་ཁྲོ་ཟ་ཅིག་བྱས་འདུག་ཨ། འོ་དེ་ཚོ་ང་རང་ཚོ་རྒྱུད་ལ་ད་ཁོང་ཁྲོ་ད་ཨེ་འདྲས་ཚང་མ་སུ་ཡིན་ནའི་ཟ་ཡ་ཡོད་བ། ད་དགྲ་བཅོམ་པ་ད་ཨེ་འདྲས་ཆགས་ཚར་སོང་ན་ཁོང་ཁྲོ་ཟ་ཡ་ཡོད་མ་རེད། ན་ཡ་ཡོད་མ་རེད། ཨ་ནི་ཁོ་ག་ལ་འོར་མ་ཤི་ནས་སྐྱེ་བ་ལེན་ཡ་ཅིག་ཡོད་རེད་བ། ཨེ་འདྲས་ཡོད་མ་རེད། འོ་དེ་ལས་སངས་རྒྱས་ཟེར་བ་བྱས་ཙང་ཞི་བ་མྱང་འདས། འོ་དེ་འཁོར་བ་དང་ཞི་བ་སངས་རྒྱས་ཀྱི་ས་ཟེར་གོ་ནས་མི་འདུག་འོ་དེ་ལ་ཡ་ཁ་དེ་དེ་ཚོ་ཚང་མ་ལ་ཡ་ཨ་ནི་ཕན་བདེ་ཟེར་དུས་ང་རང་ཚོའི་ཕན་པ་དང་བདེ་བ་ཡོད་རེད་བ། ལུས་ལ་བདེ་བ་ཟེར་ཡ་ཅིག་ཡོང་དུས་བདེ་སྐྱིད་ཟེར་ཡ་ཅིག་འདུག་འོ་དེ་འདོད་དགུ་འབྱུང་བའི་གཏེར། སོ་སོ་འདོད་དགུ་ཟེར་དུས་སོ་སོ་ལ་འདོད་པ་གང་ཡོད་འབྱུང་ཡ་ཅིག་ཡོད་རེད་བ། འོ་དེ་གཏེར་ཟེར་ཡ་དེ་རྫོགས་མཐའ་མེད་པ། འོ་དེ་ཚོ་ཚང་མ་ལོ་བདེ་སྐྱིད་འབྱུང་ས་གི་བདེ་སྐྱིད་གཏེར་ནང་བཞིན་འབྱུང་ས་ཅིག་ཡོད་རེད་བ། འོ་དེ་ག་བ་རེད་ཟེར་དུས་ཐུབ་བསྟན་བསམ་པའི་ནོར་བུ་རྣམ་པར། ཐུབ་བསྟན་ཟེར་དུས་ཙམ་ལ་ཡ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཧ་གོ་སོང་ང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། བསྟན་པ་ཟེར་ན་ནང་པ་སངས་རྒྱས་པའི་བསྟན་པ་ཅིག་ཡོད་རེད་བ། ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་དུ་ཅིག་ཕ་གིའི་གསར་གཏོད་བྱས་བཞག་རྒྱུ་གི་ནང་པ་སངས་རྒྱས་པའི་བསྟན་པ་ཞིག་འདུག་འོ་འདི་སེམས་ལ་བསམ་པ་ནང་བཞིན་ཡར་འཕེལ་ནས་ནོར་བུ་འོད་སྣང་ནང་བཞིན་འབར། ནོར་བུ་འོད་ཟེར་དུས་ནོར་བུ་ཟེར་དེ་ང་ཚོ་རྩ་ཆེན་པོ་ཞིག་རེད་བ། དེ་འོད་ནོར་བུ་གི་འོད་ནང་བཞིན་ཡར་འབར་དེ་རེད། མེ་འབར་བ་ནང་བཞིན་ཡར་འབར་དེ་རེད། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཨ་ནི་དེ་འདྲ་བའི་སངས་རྒྱས་ཀྱི་བསྟན་པ་ཞིག་འདུག་ཨ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་གཏོད་བྱས་བཞག་པའི་བསྟན་པ་ནང་པ་སངས་རྒྱས་པའི་བསྟན་པ། ང་རང་ཚོ་ནང་པའི་བསྟན་པ་ཟེར་ཅིག་ཡོད་རེད་བ། འོ་འདི་བྱས། བསྟན་པ་དང་འགྲོ་བའི་མགོན་ཟེར། འགྲོ་བ་ཟེར་ན་ང་རང་ཚོ་གོམ་པ་བརྒྱབ་ནས་འགྲོ་བསྡད་མཁན། སྐྱེ་འགྲོ་ཟེར་དུས་སྐྱེས་ནས་གོམ་པ་བརྒྱབ་འགྲོ་བསྡད་མཁན་ཚང་མ་ལ་སྐྱེ་འགྲོ་ལབ་ཀྱི་འདུག་ཨ། འགྲོ་བ་ཟེར་དུས་ང་རང་ཚོ་གོམ་པ་བརྒྱབ་ནས་འགྲོ་བསྡད་མཁན་སེམས་ཅན། ང་རང་ཚོ་མདོར་བསྡུས་ནས་བཤད་ན་སེམས་ཅན་ཟེར་བ་རེད། སེམས་ཅན་ཟེར་དུས་ཙམ་པ་ཡིན་ན་མིན་གཅིག་དུད་འགྲོ་ལ་གོ་རྒྱུ་ཡོད་མ་རེད་ད། ང་རང་ཚོའི་མི་ཡི་སེམས་ཅན་རེད། སེམས་ཅན་ཟེར་དུས་ག་འདྲས་ཅིག་ལ་གོ་དགོས་རེད་ཟེར་དུས་སངས་མ་རྒྱས་མཁན་ཞིག་འདུག་ཨ། ཁོང་ཁྲོ་དང་ཨེ་འདྲས་ཚང་མ་མ་སྤངས་པ་བྱས་ནས་རང་སོ་སོའི་རྒྱུད་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་མགྱོགས། ཨ་ནི་ཅིག་རླུང་ལངས་ཡ་ཡོད་མགྱོགས་ཨེ་འདྲས་ཞིག་འདུག་ཨ། དེ་ཚོ་ཚང་མ་ལོག་ལ་སེམས་ཅན་ཟེར་དགོས་རེད་ད། ཧ་གོ་སོང་། འགྲོ་བ་སེམས་ཅན་འོ་འདི་ཟེར་དགོས་རེད། འོ་འདི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ནོར་འཛིན་ཟེར་ན་ག་ལ་གོ་རེད་ཟེར་ན་ང་ཚོ་ས་གཞི། ང་རང་ཚོ་ས་ཆ་ཡོད་བ། སོ་སོ་གོམ་པ་རྒྱབ་འགྲོ་སའི་གི་ས་ཆ་ཅིག་འདུག་ཨ། འོ་ས་ཆ་ལ་ཡ་ག་དེ་ཨ་ནི་ནོར་འཛིན་ཟེར་དགོས་རེད། ས་ཆ་ལ་ནོར་འཛིན་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ནོར་བུ་རིན་པོ་ཆེ་རྩ་ཆེན་པོ་ག་ཚོད་ཡོད་ནའི་ས་ཆའི་སྒང་ལ་འཛིན་བསྡད་ཀྱི་རེད་བ། ནོར་བུ་འཛིན་བསྡད་མཁན་དེ་སུ་རེད། ས་ཆ་རེད་བ། ས་ཆའི་སྒང་ལ་ནོར་བུ་ཡོད་རེད་བ། འོ་འདི་གོ་རེད་ད། བསྟན་པ་དང་འགྲོ་བའི། ཨ་ནི་རྒྱ་ཆེར་སྐྱོང་བའི་མགོན་ཟེར། ནོར་འཛིན་ཟེར་དུས་དེ་འདྲས་ཀྱི་བསྟན་པ་དང་འགྲོ་བ་དེ་ཚོ་སྐྱོང་བསྡད་མཁན་གྱི་ས་ཆ་ནང་བཞིན་འཛིན་བསྡད་མཁན་གྱི་ས་ཆ་ནང་བཞིན་ཨ་ནི་རྒྱ་ཆེར་སྐྱོང་བའི་མགོན་ཟེར་དུས་མགོན་པོ་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་རེད། ད་འཕགས་པ་སྤྱན་རས་གཟིགས་ལ་བསྟོད་པ་རྒྱག་དགོས་རེད་ད། མགོན་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན་ཡ་གི་སྒང་ལ་དགེ་རྒན་ནང་བཞིན་ཁ་སང་ངས་ལབ་སོང་། དགེ་རྒན་ནང་བཞིན་མགོན་པོ་ཟེར་དུས་མང་ལ་ཅིག་སོ་སོ་ལ་བསླབ་བྱ་རྒྱབ་མཁན་ད་ཅིག་ཡོད་རེད་བ། ཡག་པའི་ལེགས་པའི་ལམ་སྟོན་མཁན་ཅིག་ཡོད་རེད་བ། འོ་དེ་ལ་མགོན། སྐྱབས་དང་མགོན་ཟེར་དུས་སོ་སོ་ཡ་སྐྱབས་བཅོལ་ས་ཅིག་ཡོད་རེད་བ། སོ་སོ་དཔེ་ཆ་བཞག་ན་ང་རང་ཚོ་ནད་པ་ཅིག་ཡིན་པ་ཡིན་ན། སོ་སོའི་སྐྱབས་དང་མགོན་དེ་སུ་རེད། ཨེམ་ཆི་ལགས་ཆགས་ཀྱི་ཡོད་རེད། རེད་མ་རེད། སོ་སོ་ན་བསྡད་ཡོད་ན་ཨེམ་ཆི་ལགས་ཀྱིས་སོ་སོ་ལ་ཡ་སྨན་དང་ཁབ་བརྒྱབ་ཨེ་འདྲས་བྱས་ན་གཞི་ནས་ང་ཚོ་སྐྱབས་ཐུབ་ཀྱི་རེད་བ། ཨེམ་ཆི་ན་ཚ་དེ་ལས་སྐྱབས་ཐུབ་ཀྱི་རེད་བ། ཨ་ནི་ད་རེས་བསྟན་པ་དང་འགྲོ་བ་གི་མགོན་པོ་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་རེད། རྒྱུ་མཚན་ག་རེ་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་ལ་མར་ཆོས་བཤད། ཨ་ནི་འདི་བྱེད་དགོས་རེད། འདི་བྱེད་རྒྱུ་ཡོད་མ་རེད། ཁྱོད་རང་འདི་བྱས་པ་ཡིན་ན་ཁྱོད་རང་ལ་སྡུག་བསྔལ་མྱང་གི་རེད། འཁོར་བའི་ནང་ལ་ཟག་འགྲོ་གི་རེད། ཨ་ནི་ཁྱོད་རང་འདི་བྱེད། ཨ་ནི་འདི་བྱེད་དང་། དགེ་བའི་ལས་ཀ་འདི་འདྲས་འདི་འདྲས་བྱེད་དང་། ཨ་ནི་ཁྱོད་རང་རིམ་པས་རིམ་པས་ཡར་ཡར་རྒྱས་འགྲོ་བྱས། ཨ་ནི་ནམ་ཉི་མ་ཞིག་ཁྱོད་རང་སངས་རྒྱས་ཀྱི་རེད་ཟེར། སྡུག་བསྔལ་ཚང་མ་སྤང་ཐུབ་ཀྱི་རེད་ཟེར། འཕགས་པ་སྤྱན་རས་གཟིགས་ཀྱིས་མར་ལམ་སྟོན་གྱི་འདུག་ཨེམ་ཆི་ནང་བཞིན་དེ་འཕགས་པ་སྤྱན་རས་གཟིགས་རེད་འདུག་འོ་འདི་བསྟན་པ་དང་འགྲོ་བའི་ནོར་འཛིན་ས་གཞིའི་སྒང་ལ་སྐྱོང་བསྡད་མཁན། རྒྱ་ཆེར་སྐྱོང་བསྡད་མཁན་དེ་སུ་རེད་ཟེར་དུས་འཕགས་པ་སྤྱན་རས་གཟིགས་རེད། མགོན་ཟེར་དུས་འཕགས་པ་སྤྱན་རས་གཟིགས་ལ་གོ་ཡ་བྱས། འཕགས་པ་སྤྱན་རས་གཟིགས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་འདི་ནང་ལ་སངས་རྒྱས་བཅོམ་ལྡན་འདས་དང་ད་རྗེ་བཙུན་འཇམ་དཔལ་དབྱངས་དང་མང་པོ་ཞེ་པོ་ཅིག་ཡོད་ར། ཡིན་ན་མིན་གཅིག་གིས་འཕགས་པ་སྤྱན་རས་གཟིགས་གོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་ཀྱི་ར། རེད་མ་རེད། མགོན་ཟེར་དུས་ཡིན་ན་མིན་གཅིག་གིས་སྤྱན་རས་གཟིགས་གོ་དགོས་ཡ་མི་འདུག་ཨ། བཅོམ་ལྡན་འདས་དང་ཨ་ནི་འཇམ་དཔལ་དབྱངས་དང་རྗེ་བཙུན་སྒྲོལ་མ་དང་དེ་ཚོ་ཚང་མ་ལ་གོ་ཆོག་གི་འདུག་ཨ། ཟེར་དུས་ད་འཕགས་པ་སྤྱན་རས་གཟིགས་དེ་དམིགས་བསལ་གྱི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་མགོན་པོ། འཕགས་པ་བོད་ག་རེ་ཟེར་དགོས་རེད། ལྷ་སྐལ། འོ་འདི་ཡིན་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འཕགས་པ་སྤྱན་རས་གཟིགས་ཀྱིས་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཁོ་རང་གིས་དམ་བཅའ་ཁས་ལེན་བཞག་པ་རེད་ད། ད་ངས་ཁྱོད་རང་ཚོ་སྒྲུང་འདྲ་བོ་དེ་མར་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བཞུགས་པའི་སྐབས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་འདུག་ཨ། རྒྱལ་བ་རིན་པོ་ཆེ་གི་རྣམ་སྤྲུལ་རེད་ལ་སངས་རྒྱས་ས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་ག་རེ་ཁས་ལེན་བྱས་པ་རེད། དམ་བཅའ་བཞག་ཟེར་ན་ཁས་ལེན་པ་རེད་ད། ངས་འདི་བྱེད་ཀྱི་ཡིན་ཟེར་ཁས་ལེན་བྱེད་ཡ་ཅིག་རེད་བ། འོ་དེ་ལ་དམ་བཅའ་བཞག་ག་རེ་ཁས་ལེན་པ་རེད་ཟེར་ན། ཨ་ནི་དེ་དུས་སྐབས་དེ་དུས་ཙམ་པ་ང་རང་ཚོ་བོད་གངས་ཅན་ལྗོངས་འདི་མཐའ་འཁོབ་ཀྱི་ཡུལ་བྱས། མཐའ་འཁོབ་ཡུལ་ཟེར་དུས་ཙམ་པ་ཡ་ཨ་ནི་ཆོས་དང་ཨེ་འདྲས་གལ་དགོས་ཅིག་མེད་པ་བྱས། ཨ་ནི་དེའི་སྒང་ལ་གཅིག་གིས་གཅིག་གི་ཕར་ཚུར་དབང་ཡོད་འདྲ་བོ་བཤད། ཐུབ་ཚོད་བཤད་ཅིག་བྱེད་ཡ་ཅིག་རེད་བ། འོ་འདི་འདྲས་རྐྱང་རྐྱང་བྱས་ནས་གང་ལྟར་ཀྱང་རྦད་དེ་ས་ཆ་སྡུག་ཅག་ཞེ་པོ་ཅིག་གཅིག་གིས་གཅིག་གི་དབང་ཡོད་བཤད་ཡ་འདྲ་བོ་དང་ཨེ་འདྲས་ཅིག་རེད་བ། དེ་འདྲས་བྱས་ནས་གང་ལྟར་ཆོས་ཟེར་དེ་རྒྱུན་ནས་མེད་མགྱོགས། ཆོས་ཁས་ལེན་གྱི་མ་རེད། སྐབས་དེ་དུས་ལས་རྒྱུ་འབྲས་ལབ་ཡ་འདྲ་བོ་དང་ཨེ་འདྲས་ཅི་ཡང་བསམ་བཏང་གི་མ་རེད། ཨ་ནི་བྱམས་སྙིང་རྗེ་ནི་ག་བ་ག་བ་བསམ་བཏང་གི་རེད། དེ་འདྲས་བྱས་ནས་ལུང་པ་ཐབས་སྐྱོ་བོ་ཞེ་པོ་ཅིག་ཡོད་ཙང་། དེ་འདྲ་བའི་ལུང་པ་མཐའ་འཁོབ་དེ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱིས་ག་རེ་ལབ་རེད་ཟེར་ན། འོ་འདི་ལུང་པ་དེ་ལ་ཡ་ཨ་ནི་ང་འགྲོ་གི་ཡིན། ག་རེ་བྱེད་ག་འགྲོ་གི་ཡིན་ཟེར་ན། ངས་ཁོང་ཚོ་ལ་ཡ་ལམ་ཁ་ཡག་པོ་བསྟན་བྱས། བསླབ་བྱ་ཟེར་དགོས་ནས་ད་སློབ་གསོ་འདྲ་བོ་བརྒྱབ། བསླབ་བྱ་ཡག་པོ་བསྟན། ཆོས་ཅིག་བཤད་བྱས། ཁོང་ཚོ་ཡ་ལམ་ཁ་ཡག་པོ་ཅིག་ལ་ཡ་ཁྲིད་བྱས། ཁོང་ཚོའི་རྒྱུད་ལ་བྱམས་སྙིང་རྗེ་དང་དེ་ཚོ་སྐྱེས་ནས་ལམ་ཁ་བཟང་པོ་ཅིག་ལ་ཡ་ངས་ཁྲིད་ཐུབ་པ་བྱེད་ཀྱི་ཡིན། གལ་སྲིད་ངས་ཁོང་ཚོ་དེར་འགྲོ་ནས་ཁོང་ཚོ་ཡ་ཁྲིད་མ་ཐུབ་པ་ཡིན་ན། ཨ་ནི་ངའི་ལག་པ་དང་མིག་གཉིས་པོ་དེ་གཉིས་ཨ་ནི་ཕར་འདུག་སེ་ཁ་ཁ་བྱས་བྱས་སྟོང་ཕྲག་ལ་ཕར་གས་པ་ཤོག་འོ་འདི་འདྲས་ཀྱི་སྨོན་ལམ་རྒྱབ་པ་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཟེར་གྱི་མི་འདུག་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་ཟེར་དུས་ང་རང་ཚོ་ཞེ་ས་མ་བྱས་ན་ལག་པ་སྟོང་ཕྲག་ཅིག་ཡོད་རེད་ཟེར་གྱི་ཡོད་རེད། སྤྱན་སྟོང་ཟེར་དུས་སྤྱན་ལབ་ན་ག་རེ། མིག་གི་ཞེ་ས་ར། སྤྱན་སྟོང་ཟེར་དུས་མིག་སྟོང་ཕྲག་ཅིག་ཡོད་མགྱོགས། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡ་ག་རེ་གསུངས་རེད་ཟེར་ན། གལ་སྲིད་བོད་གངས་ཅན་ལྗོངས་ལ་ང་འགྲོ་ནས་ཨེ་འདྲས་སེ་ཨ་ནི་དེ་བྱེད་མ་ཐུབ་ན། ངའི་ལག་པ་དང་མིག་གཉིས་ཞེ་ས་མ་བྱས་ན། ལག་པ་དང་མིག་གཉིས་སྟོང་ཕྲག་ཅིག་གས་པ་ཤོག་ཟེར། འོ་འདི་འདྲས་བྱས་ནས་ཐུགས་བསྐྱེད་སྨོན་ལམ་དེ་འདྲས་སྐྱོང་གནང་བ་རེད། བྱས་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཟེར་གྱི་འདུག་འོ་དེ་འདྲས་བྱས་ནས་དུས་དེ་ནས་བཟུང་དུ་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཕ་གིའི་ག་རེ་ལབ་དགོས་རེད། མགོན་དང་དཔུང་གཉེན། མགོན་ཟེར་དུས་ཡ་སྐྱབས་བྱེད་མཁན། སོ་སོ་མི་སྒེར་དཔེ་ཆ་བཞག་ན་མར་ས་དོང་འོག་དོང་གཅིག་གི་ནང་ལ་ཟགས་བསྡད་ཡོད་ན། དེ་ནས་ཡ་སྐྱབས་མཁན་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ས་གི་སྒང་ལ་ཡ་དགོས་མཁན་ཅིག་དགོས་རེད་མ་གཏོགས་ཅིག་སོ་སོ་མཉམ་དུ་འོག་དོང་ནང་ཟགས་བསྡད་མཁན་ཅིག་ཡོད་ན་སོ་སོ་ཡ་སྐྱབས་ཐུབ་ཀྱི་མ་རེད་བ། འོ་འདི་ནང་བཞིན་འཕགས་པ་སྤྱན་རས་གཟིགས་སངས་རྒྱས་ཀྱི་གོ་འཕང་ཐོབ་བྱས་སྡུག་བསྔལ་གྱི་གནས་ལ་མེད་པ་ཡིན་པ་སོང་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་ཀྱིས་ང་ཚོ་ཡ་སྐྱབས་ཐུབ་ཀྱི་རེད། འོ་འདི་ཟེར་དགོས་རེད། མགོན་ཟེར་བ། འཕྲིན་ལས་རོལ་མཚོ་རྒྱས། འཕྲིན་ལས་ཟེར་དུས་དེ་འདྲ་བའི་མགོན་པོ་འཕགས་པ་སྤྱན་རས་གཟིགས་འདི། ཨ་ནི་མཛད་པ་དང་འཕྲིན་ལས། མཛད་པ་འཕྲིན་ལས་ཟེར་དུས་ད་ང་རང་ཚོ་མི་ཕལ་པ་འདྲ་བོ་ཡིན་ན་སོ་སོས་བྱས་བཞག་འཇོག་གི་ལས་ཀ་ཅིག་ཡོད་རེད་བ། ལས་ཀ་ལམ་འགྲོ་ཡག་པོ་རྒྱུག་པོ་རྒྱུག་ཡ་ཞིག་ཟེར་བ། མཛད་འཕྲིན་རྒྱས་ཟེར་དུས་ལས་ཀ་དེ་ཚོ་ལམ་འགྲོ་ཡག་པོ་རྒྱུག་ཡ་ཅིག་ཡོད་རེད་བ། འོ་འདི་ཟེར་དགོས་རེད་ད། ང་རང་ཚོ་སྐྱེ་བོ་ཕལ་པ་ཡིན་ན་ཅིག་ཡ། ལས་ཀ་དེ་ཚོ་ལམ་འགྲོ་ཡག་པོ་རྒྱུག་སོ་སོ་བསམ་ལ་ག་རེ་བསམ་པ་ཡིན་ན་དེ་ཡག་པོ་བྱུང་བ་ཡིན་ན་ག་རེ་ཅིག་རེད། མི་ཅིག་སྐད་གྲགས་ཆེན་པོ་འདྲ་བོ་དང་ཅིག་ཟེར་ཡ་ཅིག་ཡོད་རེད་བ། མི་ཡག་པོ་ཅིག་བྱས་ཅིག་འོ་འདི་ཚོ་མཛད་འཕྲིན་རྒྱས་ཟེར་ན་ཁ་ཐུག་ཞུ་བ་ཡིན་ན་ང་རང་ཚོ་ལས་ཀ་དེ་ཚོ་ལམ་འགྲོ་ཡག་པོ་རྒྱུག་བྱས། ལམ་འགྲོ་ཡག་པོ་རྒྱུག་ཡ་དེ་ག་དཔེ་ག་བ་བྱེད་དགོས་རེད། ག་རེ་ནང་བཞིན་རྒྱུག་དགོས་རེད་ཟེར་དུས་རོལ་མཚོ་རྒྱས། རོལ་མཚོ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། མཚོ་ཡར་རྒྱས་ཡོང་གི་འདུག་དཔེ་ཆ་བཞག་ན་དབྱར་ཁ་ཡིན་ན་ཆར་པ་ཞེ་པོ་བརྒྱབ་པ་ཡིན་ན། མཚོ་དེ་ཚོའི་ནང་ལ་ཆུ་ཚང་མ་མཚོའི་ནང་ལ་འགྲོ་བྱས་མཚོ་ཡར་རྒྱས་ཡོང་གི་རེད། རེད་མ་རེད། མཚོ་དེ་ཆེན་པོ་ཞེ་པོ་བྱས་ཏེ་ཆུ་དེ་ཡར་ཡར་གང་བྱས་ཆུ་ཆེན་པོ་ཞེ་པོ་ཆགས་ཡོང་གི་རེད་བ། འོ་འདི་ནང་བཞིན་ང་རང་ཚོ་མགོན་པོ་འཕགས་པ་སྤྱན་རས་གཟིགས་ཀྱི་མཛད་པ་འཕྲིན་ལས་ཟེར་དུས་ཁོ་རང་ཚོའི་ལས་ཀ་ཅིག་ཞེ་ས་མ་བྱས་ན་ད་ལས་ཀ་འདྲ་བོ་ཅིག་ཡོད་རེད་བ། ལས་ཀ་བྱ་བ་འོ་འདི་ཚོ་ཡར་ག་རེ་འདྲ་བོ་ཅིག་ཡོད་རེད་ཟེར་ན། དབྱར་གྱི་མཚོ་ནང་བཞིན་རོལ་མཚོ་ནང་བཞིན་ཡར་རྒྱས་པ་ཤོག་ཟེར་དུས་རྦད་དེ་ཁོ་རང་ཡར་མཚོ་དེ་ཚོ་ལུད་པ་ཡིན་ན་ཞེ་པོ་རྒྱས་ཡོང་གི་རེད། འོ་འདི་ནང་བཞིན་ཡར་རྒྱས་པ་ཤོག་དེ་རྒྱས་པ་ཙམ་དུ་མ་ཟད། རྡོ་རྗེའི་ཁམས་སུ་བརྟན་པས། རྡོ་རྗེའི་ཁམས་སུ་བརྟན་པས་ཟེར་དུས་ཙམ་པ་ཡང་ཁོ་རང་སྐུ་ཚེ་ཞིག་འདུག་ང་རང་ཚོ་མི་ཚེ་ཟེར་གི་ར། ཨ་ནི་ང་རང་ཚོ་མི་ཕལ་པ་ཡིན་ན་མ་ཤི་བ་བྱས་བྱས་ཚེ་རིང་པོ་ཡོང་བ་ཤོག་ཟེར་ཡ་ཅིག་ཡོད་རེད་བ། འོ་འདི་ཟེར་གི་ཡོད་རེད་ད། ཨ་ནི་རྡོ་རྗེའི་ཁམས་སུ་བརྟན་པ་ཤོག་རྡོ་རྗེ་ཟེར་ན་ང་རང་ཚོ་རྡོ་རྗེའི་བྲག་ཟེར་དུས་ཙམ་པ་ཡང་རྡོ་རྗེའི་བྲག་ཟེར་དུས་བྲག་དེ་ཚོ་དཔེ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོས་རྡོ་གཞུས་ཨེ་འདྲས་བྱས་ནས་ལས་སླ་པོ་ཁོ་ཆག་ཐུབ་མ་རེད་བ། འོ་དེ་རྡོ་རྗེ་བྲག་ནང་བཞིན་ཁམས་སུ་བརྟན་པ་ཤོག་དཔེ་རྒྱུན་རིང་པོ་བར་སྐུ་ཚེ་བརྟན་པ་ཤོག་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་འཕགས་པ་སྤྱན་རས་གཟིགས་མགོན་པོ་ཨ་ནི་ཁྱོད་རང་གི་མཛད་འཕྲིན་རྒྱས་པ་ཤོག་ཟེར་དུས་ལས་ཀ་དེ་ཚོ་ལམ་འགྲོ་ཡོང་བ་ཤོག་དེས་མ་ཚད་ཁྱོད་རང་གི་ཨ་ནི་སྐུ་མྱ་ངན་ལས་མ་འདས་ཟེར་དགོས་རེད་མི་འདུག་གང་ལྟར་ང་ཚོ་ཁ་སྐད་སྟབས་མི་ཚ་ས་དང་ཁ་ཐུག་བཤད་བཞག་ན་མ་གྲོངས་པ་བྱས་བྱས་ཟེར་དགོས་རེད་ད། མ་གྲོངས་པ་བྱས་བྱས་མི་ཚེ་རིང་པོ་ཡོང་བ་ཤོག་ཟེར་ཡ་ཅིག་རེད་བ། འོ་འདི་ཟེར་དགོས་རེད་ད། རྡོ་རྗེའི་ཁམས་སུ་བརྟན་པ་ཤོག་ཟེར་དུས་ཁྱོད་རང་མི་ཚེ་རིང་པོ་ཅིག་ཡོང་བ་ཤོག་ཨ་ནི་ཕྱོགས་ཀུན་བྱམས་བརྩེས་ཀྱང་། ཁྱོད་རང་མི་ཚེ་རིང་པོ་ཡོང་བ་ཡིན་ན་ང་རང་ཚོ་ལ་ཁེ་བཟང་ག་རེ་ཡོད་རེད་ཟེར་ན། ཁྱོད་རང་གིས་ང་ཚོ་ལ་ཡ་ཕྱོགས་ཀུན་ཟེར་དུས་ཕྱོགས་ཚང་མ་ལོག་ལ་ཁ་སང་ངས་ཕྱོགས་བཅུ་ལབ་སོང་། འོ་དེ་ནང་བཞིན་ཕྱོགས་ཚང་མ་ལོག་ལ་ཡ་ཨ་ནི་བྱམས་སྙིང་རྗེ་སྐྱོང་གི་རེད་ཁྱོད་རང་གིས། རེད་མ་རེད། ཁྱོད་རང་སྐུ་ཚེ་རྒྱུན་རིང་པོ་བརྟན་དགོས་ཀྱི་རེད། དེ་མ་ཚད་མཛད་འཕྲིན་རྒྱས་དགོས་རེད་ཟེར་དུས་ལས་ཀ་དེ་ཚོ་ལམ་འགྲོ་ཡོང་དགོས་ཀྱི་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་ལ་ཁེ་བཟང་ག་རེ་ཡོད་རེད་ཟེར་དུས་ང་ཚོ་ལ་ཡ་བྱམས་སྙིང་རྗེ་སྐྱོང་གི་རེད་ར། ཕྱོགས་ཀུན་བྱམས་བརྩེས་སྐྱོང་། ང་ཚོ་ཚང་མ་བྱམས་བརྩེས་སྐྱོང་གི་རེད། གནམ་བསྐོས་བསྐལ་པ་བརྒྱར་བརྟན། གནམ་བསྐོས་ཟེར་དུས་གནམ་བསྐོས་ཀྱི་གོང་མ་ཆེན་མོ་ཟེར་དུས་ཚོ་ལ་ང་རང་ཚོ་གནམ་ནས་བསྐོས་ཤིང་འཇོག་གི་རྒྱལ་པོ་ཟེར་གྱི་ཡོད་རེད་ད། གནམ་བསྐོས་གོང་མ་ཆེན་མོ་ཟེར་དུས་སྔོན་མ་རྒྱ་ནག་གི་གོང་མ་དེ་ཚོ་ལ་གནམ་བསྐོས་གོང་མ་ཆེན་མོ་ཟེར་གྱི་མི་འདུག་འོ་དེ་རྒྱལ་པོ་ནང་བཞིན། རྒྱལ་པོ་དེ་ཚོ་སྐུ་དབང་ཆེན་པོ་དང་ག་རེ་ཡིན་ནའི་རྒྱལ་པོ་སྐབས་དེར་རི་གཟར་བབ་རྡོ་ཡིན་ཟེར་གྱི་མི་འདུག་རི་གཟར་བབ་རྡོ་ཟེར་ན་ག་རེ་ལབ་དགོས་རེད། རི་གཟར་པོ་དེ་འདྲ་ཡོད་རེད་བ། གཡང་གཟར་པོ། དེ་འདྲའི་སྒང་ལ་མར་རྡོ་གཅིག་རིལ་བཞག་པ་ཡིན་ན་མར་རིལ་བས་མ་གཏོགས་ཡར་ལོག་འོང་ཡ་ཡོད་མ་རེད་ད། རྡོ་དེ་མར་རིལ་སོང་ན་ཐུར་ལ་ཟགས་སོང་ན་ཡར་ཡང་བསྐྱར་ལོག་གི་རེད་པས། ལོག་གི་མ་རེད་པ། འོ་དེ་ནང་བཞིན་རྒྱལ་པོས་མར་བཀའ་ཅིག་བཏང་ཚར་བ་ཡིན་ན། བཀའ་བཏང་ཟེར་ན་རྒྱལ་པོས་མར་ཅིག་ལབ་ཚར་བ་ཡིན་ན་ཟེར་དགོས་རེད་ད། ཁ་ནས་སྐད་འདི་བྱེད་འདི་མ་བྱེད་ཟེར་ལབ་ཚར་བ་ཡིན་ན་ད་ཡང་བསྐྱར་ཡར་བསྡུ་ཡ་ཡོད་མ་རེད། དཔེ་ཆ་བཞག་ན་རྒྱལ་པོས་བཀའ་བཏང་བྱས་མི་དེ་སྲོག་ཐོག་བཏང་ཡིན་ཟེར་དུས་མི་དེ་སྲོག་བཅད་ཡ་ཡིན་ལབ་པ་ཡིན་ན། ད་འདི་ཉེས་པ་གུ་ཡངས་བཏང་བྱས་སང་ཉིན་འོང་ད་སྲོག་བཅད་ཀྱི་མེད་གཡུག་ཤོག་ཟེར་ཡ་ཨེ་འདྲ་ཡོད་མ་རེད། རྒྱལ་པོའི་བཀའ་དེ་རི་གཟར་བབ་རྡོར་ཟེར་དུས་རི་གཟར་པོའི་སྒང་ལ་མར་རྡོ་ཟགས་པ་ནང་བཞིན། རྡོ་མར་ཟགས་ཚར་སོང་ན་ཡང་བསྐྱར་ལོག་ཡ་ཡོད་མ་རེད། འོ་དེ་ནང་བཞིན་ཟེར། དེ་ནང་བཞིན་རྒྱལ་པོ་ཟེར་དེ་སྐུ་དབང་བཙན་པོ་རེད་པ། འོ་དེ་ནང་བཞིན་གནམ་བསྐོས་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག། དེ་འདྲ་བའི་རྒྱལ་པོ་ནང་བཞིན་གྱི་ཨ་ནི་དགའ་བ་བརྒྱ་ལྡན་ཟེར་དུས་དཔེ་དེ་ཞེ་པོ་དགའ་ཚོར་ཆེན་པོ། དགའ་བ་བརྒྱ་ལྡན་ཟེར་དུས་100་ཐམ་པ་ཟེར་ན་གྲངས་ཀ་མང་པོ་རེད་པ། འོ་འདི་ནང་བཞིན་དགའ་བོ་ཞེ་པོ་ཡོད་མཁན་ཅིག་རེད་པ། འདི་དབུ་འཕང་དགུང་ལ་བཏེགས་ཟེར་དུས་ཙམ་ལ་ཡག་གི་དེ་མགོ་བཏེག་བཏེག་བྱས་ནས། དཔེར་ན་ང་རང་ཚོ་ཅིག་སོ་སོ་གི་མཛད་པའི་ལས་ཀ་དེ་ཚོ་ད་ཡག་པོ་ཞེ་པོ་ཅིག་བྱས་པ་ཡིན་ན། ཨ་ནི་སོ་སོ་ཅིག་སྤོབས་པ་འདྲ་བོ་བྱས་ཡོད་རེད་པ། དཔེར་ན་ང་རང་ཚོ་འཛིན་གྲྭ་གཅིག་གི་ནང་ལོགས་ལ་སྤུ་གུ་ཅིག་སློབ་སྦྱོང་ཡག་པོ་ཡོད་པ་བྱས། སྦྱོང་ཚན་དེ་ཚོ་དུས་ཚོད་ཏག་ཏག་ལ་བྲིས། ཨ་ནི་རྒན་ལགས་ཀྱིས་ཁོ་ལ་ཡ་ཨོ་ཁྱོད་དཔེ་ཡག་པོ་འདུག་བསྟོད་ར་འདྲ་བོ་ཞིག་བཏང་པ་ཡིན་ན། ཨ་ནི་ཁོ་འཛིན་གྲྭའི་ནང་ལོགས་ལ་ག་རེ་ཡོད་རེད། ཅིག་ཡ་སྤོབས་པ་འདྲ་བོ་བྱས་ནས་མགོ་བཏེག་བཏེག་འདྲ་བོ་བྱས་ཡ་ཡོད་མ་རེད། མགོ་བཀྱག་ཡ་ཡོང་གི་རེད་ཟེར་གི་མི་འདུག་འོ་འདི་ཟེར་བ་རེད་ད། ཁོ་འཛིན་གྲྭའི་ནང་ནས་མགོ་ཡར་བཀྱག་ཡ་ཡོད་རེད། ག་ཅེ་ཁོ་སློབ་སྦྱོང་ཡག་པོ་རེད། རྒན་ལགས་ཀྱིས་བསྟོད་ར་བཏང་གི་རེད་ཟེར་ཡ་ཅིག་ཡོད་མ་རེད། འོ་འདི་འདྲ་འདྲ་བོ། དབུ་འཕང་དགུང་ལ་ག་རེ་ཟ། དགུང་ལ་རེག། དགུང་ཟེར་ན་ཡར་གནམ་འདྲ་བོ་བྱས་ར། ཨ་ནི་ཡར་འདི་འདྲའི་བཏེག་བཏེག་བྱས་ནས་སྤོབས་པ་རྒྱས་རྒྱས་བྱེད་ཡ་ཅིག་ཡོད་རེད། འོ་འདི་ཟེར་བ་རེད། དབུ་འཕང་དགུང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། ཕུན་ཚོགས་ཟེར་དུས་ཕུན་སུམ་ཚོགས་པ་ཟེར་དུས་ད་སོ་སོ་ག་རེ་ཡིན་ནའི་ཕུན་སུམ་ཚོགས་པོ། ཅིག་ག་རེ་ཡིན་ནའི་ཡོད་ཡ་ཅིག་ཡོད་རེད་པ། དཔེར་ན་ང་རང་ཚོ་ཅིག་འཇིག་རྟེན་གྱི་མི་ཕལ་པ་ཡིན་ན། ཟ་ཡག་ཡིན་ནའི་རེད། གོན་ཡག་ཡིན་ནའི་རེད། རྒྱུ་དཔལ་འབྱོར་ཡིན་ནའི་རེད། བསྡད་ས་ཁང་པ་ཡིན་ནའི་རེད། ཚང་མ་ལོ་ཅིག་མཐུན་རྐྱེན་འཛོམས་པོ་ཅིག་ཡོད་ན་ཕུན་སུམ་ཚོགས་པོ་རེད་པ། རེད་མ་རེད། ཨ་ནི་ཡང་ཅིག་སློབ་སྦྱོང་དང་ཨེ་འདྲ་ཡག་པོ་ཡོད་ནའི་ལས་ཡང་རྒྱུ་དཔལ་འབྱོར་ཞེ་དྲག་མེད་ན་ཨ་ནི་ཕུན་སུམ་ཚོགས་པོ་ཆགས་ཀྱི་མ་རེད་པ། ད་གང་ཅིའི་ཐོག་ལ་མི་གཞན་པ་ལ་རེ་བ་རྒྱབ་མི་དགོས་ཡ། སོ་སོས་ཏག་ཏག་རྐང་པའི་སྒང་ལངས་ཐུབ་ཡ་ག་རེ་ཡིན་ནའི་ཡོད་མཁན་དེ་ལ་ཕུན་ཚོགས་ལབ་དགོས་རེད། འོ་འདི་ཕུན་ཚོགས་ཀྱི་སྡེ་བཞི། མངའ་ཐང་རྒྱས། མངའ་ཐང་རྒྱས་ཟེར་དུས་ཙམ་པ་ཡ་ཨ་ནི་སོ་སོ་གི་འཁོར་ཅིག་ཡོད་མ་རེད། དཔེར་ན་རྒྱལ་པོ་འདྲ་བོ་ཡིན་ན་སོ་སོ་གི་གཡས་གཡོན་དེ་ཚོ་ཡ་གཅིག་རྒྱས་ཡོང་ཡ་ཅིག་རེད། འོ་འདི་ཟེར་དགོས་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མངའ་ཐང་རྒྱས་ན་ག་རེ་རྒྱས་དགོས་རེད་ཟེར་ན། ང་རང་ཚོ་བོད་པ་དེ་ཚོ། བོད་པ་དེ་ཚོ་ཡག་པོ་འདྲ་བོ་ཅིག་བྱུང་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་མངའ་ཐང་རྒྱས་དགོས་རེད། རྒྱུ་མཚན་ག་རེ་ཟེར་ན། འཕགས་པ་ང་རང་ཚོ་བོད་པ་གི་དཔེ་རྒྱལ་པོ་འདྲ་བོ་དེ་འཕགས་པ་སྤྱན་རས་གཟིགས་ཆགས་དགོས་རེད་པ། འོ་འདི་ཟེར་དགོས་རེད། མངའ་ཐང་རྒྱས་ཟེར་དུས་སོ་སོ་མངའ་འོག་ཅིག་ཡོད་རེད་པ། དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ག་རེ་ལབ། ལུང་པ་གཅིག་ལ་ཡ། སོ་སོའི་ལུང་པ་དེའི་ནང་ལོགས་ལ་ཅིག་ལུང་པ་དེའི་ནང་ལོགས་ཀྱི་མི་དེ་ཚོ་དཔལ་འབྱོར་དང་འདྲ་གང་ཅིའི་ཐོག་ལ་ཡག་པོ་ཞེ་པོ་ཅིག་ཡོད་ན། ཨ་ནི་ལུང་པ་དེའི་ནང་ལོགས་ཀྱི་ཡ་དཔོན་པོ་ཟེར་དགོས་ན་ག་ཟེར་དེ་ཚོ་ཡ་མངའ་ཐང་རྒྱས་ཟེར་དུས་ཁོང་ཚོ་ཡག་པོ་ཆགས་ཡོང་གི་རེད་པ། འོ་འདི་ཟེར་དགོས་རེད་ད། མངའ་ཐང་རྒྱས། མངའ་ཐང་ཟེར་ན་སོ་སོ་མངའ་འོག་གི་སོ་སོའི་གཡས་གཡོན་ཟེར་བ་ཅིག་ཡོད་རེད། མངའ་འབངས། རྒྱལ་པོ་ཡིན་ན་སོ་སོའི་མངའ་འབངས་འདྲ་བོ་ཅིག་ཡོད་རེད། འོ་འདི་ཚོ་ཟེར་དགོས་རེད། ང་རང་ཚོ་བོད་པ་དཔེར་ན་བཙན་བྱོལ་ནང་གི་བོད་པ་དེ་ཚོ་ཡིན་ན། ང་རང་ཚོ་བཙན་བྱོལ་བོད་པ་ནང་ལོགས་ཅིག་རྒྱ་གར་དང་བལ་ཡུལ་དང་ཨ་ནི་ཅིག་འབྲུག་དང་དོ་པ་ཡོད་མཁན་དེ་ཚོ་ཡ་ཅིག་དཔལ་འབྱོར་དང་གང་ཅིའི་ཐོག་ལ་ཡ་ཅིག་ཡག་པོ་འདྲ་བོ་ཅིག་ཡོད་ན་ང་རང་ཚོ་བོད་པའི་མངའ་ཐང་རྒྱས་ཟེར་གི་རེད་པ། མངའ་ཐང་ཟེར་ན་སོ་སོའི་ཡན་ལག་ཟེར་དགོས་ནི་མི་འདུག་སོ་སོའི་ག་ལབ་ད་མངའ་འབངས་ཅིག་ཡོད་རེད་པ། འོ་འདི་ཚོ། མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོང་ལྡན་གསར་པས་ཁྱབ། བོད་ལྗོངས་ཟེར་ན་ང་རང་ཚོ་བོད་གངས་ཅན་ལྗོངས་བྱས་རེད་པ། ཆོལ་ཁ་གསུམ་ཟེར་དུས་ཙམ་པ་ཡ་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཡོད་པ། འོ་འདི་གས་ལ་ཆོལ་ཁ་གསུམ་བྱས་རེད་པ། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་ཟེར་དུས་དེ་འདྲ་བའི་བོད་ལྗོངས་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལབ་དགོས་རེད་ད། མདོ་སྟོད་དང་མདོ་སྨད་གཅིག་པུ་ཡར་རྒྱས་ནས་དབུས་གཙང་མ་རྒྱས་པ་ཨེ་འདྲས་མ་ཡིན་པ། ཡང་དབུས་གཙང་དང་མདོ་སྟོད་གཅིག་པུ་རྒྱས་མདོ་སྨད་མ་རྒྱས་པ་ཨེ་འདྲས་མ་ཡིན་པ། ཡང་མདོ་སྨད་དང་དབུས་གཙང་རྒྱས་མདོ་སྟོད་མ་རྒྱས་པ་ཨེ་འདྲས་མ་ཡིན་པ་བྱས་ནས། མདོ་སྟོད་མདོ་སྨད་དབུས་གཙང་དེ་གས་གསུམ་པོ་ལོ་དཔེ་དབྱེ་བ་མེད་པ་བྱས་ནས་ཚང་མ་ལོ་ཁྱོན་ཟེར་དུས་ཡོངས་སུ་རྫོགས་པ་ལ་ཚང་མ་ལོ་ལ་ཟེར་ཡ་ཅིག་ཡོད་རེད་པ། འོ་འདི་ལ་ཡ་ཨ་ནི་ག་རེ་རྒྱས་དགོས་ཀྱི་རེད་ཟེར་དུས་བདེ་སྐྱིད། ང་རང་ཚོ་བདེ་སྐྱིད་ཡོད་རེད་པ། སྡུག་བསྔལ་མེད་པ་བྱས་ནས་བདེ་སྐྱིད། ཨ་ནི་རྫོང་ལྡན་ཟེར་དུས་རྫོགས་ཡ་མེད་འགྱོ། དེ་ག་དུས་ཡིན་ན་ཉི་མ་རྟག་པར་བདེ་སྐྱིད་ཡོད་དེ་ཡ་ཅིག་ཡོད་རེད། སྡུག་བསྔལ་ཅང་མེད་པ་བྱས་ནས། འོ་དེ་འདྲས་གསར་པས་ཁྱབ་ཟེར་དུས། ག་དུས་ཡིན་ནའི་དེ་འདྲས་ཕར་ཁྱབ་དེ་ནི་མཚམས་མཚམས་སྡོད་བདེ་བ་འདྲ་ཡོད། མཚམས་མཚམས་ཡང་དཔེ་དཀའ་ངལ་འདྲ་བོ་འཕྲད་དེ་ཡ་ད། ཡང་ཕྱོགས་གཅིག་ལ་ཕ་གི་མདོ་སྟོད་འདྲ་བོ་གཅིག་ལ་དཀའ་ངལ་འཕྲད། མདོ་སྨད་དང་དབུས་གཙང་ཡག་པོ་ཡོང་ཡ་འདྲ་བོ་དང་། ཡང་དབུས་གཙང་ལ་དཀའ་ངལ་འཕྲད། མདོ་སྟོད་དང་ཨེ་འདྲས་དཀའ་ངལ་མེད་པ་བྱས་ནས། དཔེ་དབྱེ་བ་མེད་པ་བྱས་ནས་ཚང་མ་ལོ་ལ་ཕར་བདེ་སྐྱིད་ཁྱབ་པ་ཤོག་ཆོས་སྲིད་ཀྱི་དཔལ་ཡོན་དར། ཆོས་སྲིད་ཟེར་ན་ཆོས་ཟེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཁ་སང་ལབ་སོང་ང་། དེ་བྱས། སྲིད་ཟེར་ན་ང་རང་ཚོ་ཆབ་སྲིད། ཨ་ནི་ཨིན་ཇི་སྐད་ནང་ག་ལབ་དགོས་རེད། པོ་ལི་ཊིག་ལབ་ཀྱི་མ་རེད། འོ་དེ། ཨ་ནི་ཆབ་སྲིད་དང་ཆོས་དེ་གཉིས་གཉིས་ཆར་ལོ་ག་ལབ་དགོས་རེད། ཆོས་སྲིད་ཀྱི་དཔལ་ཡོན་དར་ཟེར་དུས་ཆོས་དང་ཆབ་སྲིད་གཉིས་ཆར་ལོ་ཡ་དར་རྒྱས་ངོ་བོ་གོང་འཕེལ་ཨེ་འདྲས་ཡོང་པ་ཤོག་ཟེར་ཡ་ཅིག་ཡོད་རེད་པ། དར། ཨ་ནི་ཐུབ་བསྟན་ཕྱོགས་བཅུར་རྒྱས་པས། ཐུབ་བསྟན་ཕྱོགས་བཅུར་རྒྱས་པས་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། ནང་པ་སངས་རྒྱས་པའི་བསྟན་པ་ཅིག་ཡོད་རེད་པ། འོ་འདི་ཟེར་དགོས་རེད་ད། ང་རང་ཚོའི་ནང་པའི་བསྟན་པ་འདི། ཨ་ནི་ཕྱོགས་བཅུར་རྒྱས་པས། ཕྱོགས་བཅུ་ལབ་ན་ངས་ཁ་སང་ལབ་སོང་ང་། ཤར་ལྷོ་ནུབ་བྱང་བཞི། ཨ་ནི་དེ་གི་མཚམས་བཞི། ཡ་གི་སྒང་ལ་གཅིག་ འོག་ལ་གཅིག་བྱས་ནས་གཉིས། བསྡོམས་པས་ག་ཚོད་ཆགས་སོང་། བརྒྱད། 10་ཆགས་སོང་ཨ། ཕྱོགས་བཞི་དང་ཤར་ལྷོ་ནུབ་བྱང་བཞི་བྱས། དེའི་སྒང་ལ་མཚམས་བཞི་རྩི་སྟངས་ཁ་སང་ལབ་སོང་ཨ། དེ་བྱས། ཨ་ནི་སྒང་དང་འོག་གཉིས་བྱས་ནས་བརྒྱད་སྒང་ལ་གཉིས་བསྡོམས་ན་10་རེད་བ། འོ་དེ་ཕྱོགས་10་ཟེར་ན་ཕྱོགས་10་བྱས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ། ནང་པ་སངས་རྒྱས་པའི་བསྟན་པ་ཟེར་གྱི་ཡོད་རེད། ད་ང་རང་ཚོ་ནང་པའི་བསྟན་པ་དེ། ཨ་ནི་དེ་འདྲ་བའི་ཕྱོགས་10་ལ་རྒྱས་པས། ཕྱོགས་10་ལ་རྒྱས་ན་ད་འཛམ་བུ་གླིང་ག་བ་ག་ས་རྒྱས་ཚར་ར་ད། འོ་དེ་རྒྱས་པས་ཟེར་བ། འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། ད་ནང་པ་སངས་རྒྱས་པའི་ང་རང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་དུ་མཛད་པའི་བསྟན་པ་དེ་ཕྱོགས་10་ལ་རྒྱས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་དུས་ཙང་ལ་ཡ་གི་དེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ། འཛམ་བུ་གླིང་ཡངས་པའི། ཡངས་པའི་ཟེར་དུས་འཛམ་གླིང་རྒྱ་ཆེན་པོ་འདི་ལ། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སྐྱེ་དགུ་ཟེར་དུས་ང་རང་ཚོ་སེམས་ཅན་ཟེར་གྱི་རེད་བ། སྐྱེ་དགུ། སྐྱེ་བ་ལེན་མཁན་ཡོངས་སུ་རྫོགས་པ། ཡོད་དགུ་རྫོགས་པ་ཟེར་དུས་སྐྱེ་བ་ལེན་བསྡད་མཁན་ཚང་མ་ལོག་ལ་ཟེར་གྱི་ཡོད་རེད་ད། ཨ་ནི་ཞི་བདེའི་དཔལ་ལ་སྦྱོར། ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་ཕྱོགས་ག་བ་ག་ས་ཁྱབ་པ་ཡིན་ན། ཨ་ནི་ཁེ་བཟང་འདྲ་བོ་ཟེར་དགོས་རེད། ད་ང་རང་ཚོ་ལ་དགོས་ཡ་ག་རེ་ཡོད་རེད་ཟེར་དུས། འཛམ་གླིང་ཡངས་པ་ཟེར་དུས་འཛམ་བུ་གླིང་གི་ཡངས་ཤིང་རྒྱ་ཆེ་བ། རྦད་དེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཡ་ག་དེ། ཨ་ནི་བདེ་སྐྱིད་ཀྱི་དཔལ་ལ་སྦྱོར་གྱི་རེད་ཟེར་དུས་བདེ་བ་དང་སྐྱིད་པོ་ཡོང་གི་རེད། དེ་ལ་སྦྱར་ཐུབ་ཀྱི་རེད་ཟེར་བ་དང་། དཔེ་ཆ་བཞག་ན་ང་རང་ཚོ་ནད་པ་ཅིག་ན་བསྡད་ཡོད་ན། དེ་ལ་ཡང་ན་ཚ་དེ་ལ་སྨན་ཅིག་སྤྲད་པ་ཡིན་ན། ཨ་ནི་ན་ཚ་དེ་ལས་དྲག་ནས་ཕར་བདེ་སྐྱིད་ལ་ཡོང་ཐུབ་ཀྱི་རེད་བ། བདེ་སྐྱིད་ལ་སྦྱོར་མཁན་དེ་སུ་རེད། སྨན་དེ་རེད་འདུག་བ། རེད་མི་འདུག་ན་ཚ་ཕར་མེད་པ་བཟོས་ནས་བདེ་སྐྱིད་ལ་སྦྱར་ཐུབ་མཁན་དེ་སུ་རེད། སྨན་དེ་རེད་འདུག་བ། དེ་ནང་བཞིན་ང་རང་ཚོ་ད་ལྟ་འཁོར་བའི་སྡུག་བསྔལ་ནང་ལ་ཁྱབ་བསྡད་ཡོད་ཙང་། འཁོར་བའི་སྡུག་བསྔལ་ལས་ཡར་གྲོལ་མཁན་དེ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་རེད་ཟེར་བ་རེད། འཛམ་གླིང་སྐྱེ་དགུ་བདེ་སྐྱིད་དཔལ་ལ་སྦྱོར་བྱས། ཞི་བདེའི་དཔལ་ལ་སྦྱོར་བྱས། བོད་ལྗོངས་བསྟན་འགྲོའི་དགེ་མཚན་ཉི་འོད་ཁྱབ། བོད་ལྗོངས་ཟེར་ན་ང་རང་ཚོ་བོད་གངས་ཅན་ལྗོངས། བོད་ལྗོངས། བསྟན་འགྲོ་ཟེར་དུས་བསྟན་པ་དང་འགྲོ་བ། འགྲོ་བ་ཟེར་ན་ང་རང་ཚོ་གོམ་པ་རྒྱབ་འགྲོ་བསྡད་མཁན་ཚང་མ་ལ་འགྲོ་བ་ལབ་དགོས་ལ་ཙང་། དགེ་མཚན་ཟེར་དུས་སོ་སོའི་རྒྱུད་ཀྱི་དགེ་བ་དང་གཅིག་དགེ་མཚན་ཟེར་ན་ཡག་གི་ཆ་ཅིག་ཡོད་རེད་བ། སོ་སོའི་ལེགས་ཀྱི་ཆ་ཅིག་སྡུག་གི་ཆ་མ་ཡིན་པ་བྱས་ནས་ཡག་གི་ཆ་ཅིག་ཡོད་རེད་བ། འོ་དེ་དགེ་མཚན་ཡག་གི་ཆ་དེ་ཉི་འོད་ཀྱིས་ཉི་མའི་འོད་ནང་བཞིན་ཤར་བ། ཨ་ནི་ལེགས་ཀྱི་ཆ་དེ་གས་ཉི་མའི་འོད་ནང་བཞིན་ཤར་བ་ཡིན་ན། སྡུག་གི་ཆ་དེ་ག་རེ་བྱེད་ཀྱི་རེད། མུན་པ་རུབ་འགྲོ་གི་རེད་བ། རེད་མ་རེད། ཉི་མ་བཞུ་ན། ཉི་མ་ཤར་བ་ཡིན་ན་ཨ་ནི་ཕྱོགས་གཞན་པ་དེ་ནས་མུན་པ་རུབ་འགྲོ་གི་རེད་བ། ནག་ཁུང་ཆགས་འགྲོ་གི་རེད་བ། རེད་མ་རེད། ད་ང་རང་ཚོའི་རྒྱུད་ལ་དེ་དགེ་མཚན་ཅིག་ཡོད་རེད་བ། ཡག་གི་ཆ་དེ་ནང་པ་སངས་རྒྱས་པའི་ཆོས་དང་ཅིག་བྱམས་སྙིང་རྗེ་དང་། ཨ་ནི་སོ་སོའི་རྒྱུད་ལ་སེམས་པ་བཟང་པོ་བྱེད་ཡ་དང་དེ་ཚོ་ག་ཚོད་ཀྱི་ཡར་ཤུགས་ཆེ་ཡོད་ནས། ཉི་མ་ནང་བཞིན་ཤུགས་ཆེ་ཡོད་ནས། ཕར་ཕྱོགས་ནས་ཁོང་ཁྲོ་ཟ་ཡ་དང་དེ་ཚོ་མར་ཤུགས་ཆུང་རུ་འགྲོ་གི་རེད་བ། རེད་མ་རེད། འོ་དེ་ཟེར་བ་རེད་ད། དགེ་མཚན་ཉི་འོད་ཀྱིས་ཟེར་དུས་ང་རང་ཚོའི་རྒྱུད་ཀྱི་དགེ་མཚན་ཅིག་ཡག་གི་ཆ་ཅིག་ཡོད་རེད་བ། འོ་དེ་ཚོ་ཉི་མའི་འོད་ནང་བཞིན་ཤར་བ་ཤོག་ཟེར་དུས། ཉི་མའི་འོད་ནང་བཞིན་ཤར་བ་ཡིན་ན། དེའི་ཤུགས་ཀྱིས་དེའི་ཞོར་ལ་ག་རེ་ཡོང་གི་རེད་ཟེར་དུས། ང་རང་ཚོའི་སྡུག་གི་ཆ་དེ་མུན་པ་རུབ་པ་ནང་བཞིན་མར་མེད་པ་ཆགས་འགྲོ་གི་རེད་ཟེར་གྱི་རེད། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས་ཟེར་དུས་ཙམ་ལ། བཀྲ་ཤིས་ཟེར་ན་ཧ་གོ་ར། ཡག་གི་ཆ་ཚང་མ་བཀྲ་ཤིས་བདེ་ལེགས་ཟེར་གྱི་འདུག་ང་རང་ཚོ་བཀྲ་ཤིས། དེ་འདྲ་བའི་བཀྲ་ཤིས་པའི་འོད་ཟེར་འོད་སྣང་ཉི་མའི་འོད་སྣང་ནང་བཞིན། ད་ད་གིན་དགེ་མཚན་གྱི་ཆ་དེ་དང་བཀྲ་ཤིས་དེ་གཉིས་གཅིག་པ་འདྲ་བོ་རེད། ད་ཡག་གི་ཆ་དེ་བཀྲ་ཤིས་དེ་གྱིས་ཨ་ནི་ཉི་མའི་འོད་ཟེར་ནང་བཞིན་འོད། ཉི་མ་གི་ཤར་འོང་དུས་འོད་ཅིག་འདུག་འོད་དེ་འོད་སྣང་ནང་བཞིན། འབུམ་དུ་འཕྲོ་བའི་ཟེར་དུས་ཞེ་པོ་ཅིག་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་འབུམ་ཟེར་ན་ང་རང་ཚོ་གྲངས་ཀ་མང་པོ་རེད་བ། འོ་དེ་ཞེ་པོ་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཕར་འཕྲོ་བའི་ཨེས། ཨ་ནི་གཟིས་ཟེར་དུས་དཔེ་ཕར་གཟིས་ཀྱིས་མནན་བསྡད་ཀྱི་རེད་བ། དེ་འདྲའི་འགྲོ་ཅིག་ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ནག་ཕྱོགས་ཟེར་དུས་ཙམ་ལ་ཡག་ག་དེ་ཅིག་ག་ལབ་དགོས་རེད། ད་སྡུག་ཅག་ཞེ་པོ་དེ་འདྲ་ལབ་ཡ་ཅིག་རེད་བ། དཔེར་ན། ནག་ཕྱོགས་ཟེར་དུས་ཙམ་པ་མིའི་སྤྱོད་པ་ལས་འདས་ནས། ད་དཔེར་ན་སེམས་ཅན་ཅིག་གཅན་གཟན་དང་ཨེ་འདྲས་ཀྱི་སྤྱོད་པ་བྱེད་བསྡད་མཁན་ཅིག་མི་འདུག་ཁོ་ཚོ་གཅན་གཟན་དེ་ཚོ་ཡིན་ན་སོ་སོའི་རྒྱུད་ལ་སྙིང་རྗེ་ཡོད་མ་རེད་བ། དཔེར་ན་ང་རང་ཚོ་སེམས་ཅན་སྤྲེལ་དཀར་འདུག་བ། སྟག་སྟག་འདྲ་བོ་ཅིག་ཡིན་ན། ཁོ་སེམས་ཅན་གཞན་པ་ཟ་ཡ་ལ་སྙིང་རྗེ་བྱེད་ཀྱི་རེད། བྱེད་ཀྱི་མ་རེད་བ། སོ་སོ་གྲོད་ཁོག་ལྟོགས་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ཅིག་ག་ཚོད་ནད་པ་འདྲ་བོ་ཡིན་ནའི་རེད། ཡང་མིན་ན་སེམས་ཅན་གཞན་པ་ཅིག་དཔེར་ན་ལུག་འདྲ་བོ་ཅིག་ན་ཅིག་སྤུ་གུ་འདྲ་བོ་ཅིག་སྐྱེ་གི་ཡོད་ནའི་ལས། སྟག་གྲོད་ཁོག་ལྟོགས་ཡོད་ན་ཨ་མ་ཁོ་སྤུ་གུ་གཉིས་ཀྱི་དུ་སྙིང་རྗེ་བསམ་བསམ་ཅིག་བསམ་བློ་འཁོར་གྱི་མ་རེད། ལམ་སང་ཟ་གི་རེད་བ། རེད་མ་རེད། སེམས་ཅན་སྟག་དེ་ཚོ། འོ་དེ་ཚོ་གི་སྤྱོད་པ་ཞིག་འདུག་བྱེད་སྟངས་ཞིག་འདུག་འོ་དེ་ཚོ་ལ་ནག་ཕྱོགས་ཟེར་བ་རེད། དེ་ཚོ་གི་སྤྱོད་པ་ནང་བཞིན། ཅིག་བྱམས་པ་དང་སྙིང་རྗེ་དང་བརྩེ་བ་ཟེར་དེ་འདྲའི་རྒྱུན་ནས་བསམ་བློ་འཁོར་རྒྱུ་མེད་མཁན་ཅིག་ཡོད་རེད་བ། འོ་དེ་ཚོ་ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་ཤོག་དེ་འདྲ་བའི་བསམ་བློ་རྒྱུན་ནས་འཁོར་རྒྱུ་མེད་མཁན་གྱི་མུན་པ་ཟེར་ན་ནག་ཁུང་། ད་ཁོ་ཚོའི་བསམ་བློ་དེ་ག་པར་བསྡད་དགོས་རེད་ཟེར་ན་ནག་ཁུང་ནང་ལ་བསྡད་པ་ནང་བཞིན། འོ་དེ་རེད། དེ་འདྲ་བའི་ནག་ཁུང་གི་གཡུལ་དེ་ལས་ཨ་ནི་རྒྱལ་གྱུར་ཅིག་སུ་རྒྱལ་དགོས་རེད། ང་རང་ཚོ་བོད་པ་དེ་ཚོ། ད་རྡོག་རྡོག་བཤད་པ་ཡིན་ན་འདི་ནག་ཕྱོགས་མུན་པའི་གཡུལ་ཟེར་དུས་ནག་ཕྱོགས་དེ་སུ་ལ་བཞག་དགོས་རེད་ཟེར་ན་རྒྱ་མི་གུང་ཁྲན་ལ་བཞག་དགོས་སོང་། རྒྱ་མི་དེ་ཚོ་ག་འདྲས་ཅིག་ཡོད་རེད་ཟེར་ན། ད་སེམས་ཅན་སྟག་ནང་བཞིན་བྱམས་སྙིང་རྗེ་དེ་དེ་འདྲའི་རྒྱུན་ནས་མེད་ནས་ང་རང་ཚོ་བོད་པ་དེ་ཚོ་ལ་བཙན་གནོན་ཞེ་པོ་བྱས་ཚར་རེད་བ། ད་དགོན་པ་མང་པོ་ཞེ་པོ་ཅིག་མེ་སྲེག་དང་གཏོར་བཤིག་དང་གྲྭ་པ་ཚང་མ་བསད་ག་ས་བསད། ག་རེ་ཡིན་ནའི་དེ་བྱས། ཨ་ནི་སྡུག་སྤྱོད་ཞེ་པོ་བཏང་ཚར། ད་ཁྱོད་རང་ཚོ་སྤོ་ལགས་རྨོ་ལགས་དེ་ཚོ་མ་གཏོགས་ཕལ་ཆེར་ཁྱོད་རང་ཚོ་པཱ་ལགས་ཨ་མ་ལགས་ཀྱིས་ཕལ་ཆེར་ཧ་གོ་གི་ཡོད་ཀྱི་མ་རེད། ང་ཚོ་མི་རྒན་པ་དེ་ཚོ་ལ་སྐད་ཆ་དྲིས་རེད་བ། ཞེ་པོ་ཅིག་དེ་དཀའ་ངལ་མྱངས་འདུག་ཨ། འོ་དེ་འདྲའི་འདྲ་བོ་ཟེར་གྱི་ཡོད་རེད། ད་ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ཟེར་དུས་ཁ་ཐུག་ང་རང་ཚོ་དེ་ནས་རྒྱལ་གྱུར་ཅིག་ཟེར་བ་རེད། རྒྱ་མི་གུང་ཁྲན་གྱི་འོག་ནས་ཕར་ཐར་བ་ཤོག་ཟེར་གྱི་རེད་བ། གཡུལ་ལས་རྣམ་པར་རྒྱལ་བ་ཤོག་ཟེར་དུས་ཨ་ནི་དེ་རྒྱ་མི་གུང་ཁྲན་གྱི་ ནག་ཁུང་ཅིག་འདུག་མུན་པ་ཟེར་ན་ནག་ཁུང་། ད་ང་རང་ཚོ་རྒྱ་མི་གི་འོག་ལ་བསྡད་བསྡད་པ་ཡིན་ན་ནག་ཁུང་ནང་ལ་བསྡད་བསྡད་པ་དང་གཅིག་པ་རེད་ཤག་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་རྒྱ་མི་གུང་ཁྲན་འོག་ལ་བསྡད་བསྡད་པ་ཡིན་ན་ག་དགུ་ཅིག་མཐོང་ཡ་ཡོད་མ་རེད་ད། ཕྱི་ལོགས་ཀྱི་གནས་ཚུལ་གསར་པ་གོ་གི་མ་རེད། ཨ་ནི་ཡང་སོ་སོས་གཅིག་གཅིག་ཡག་པོ་འགྲོ་རེད་གཅིག་བྱས་པ་ཡིན་ན་ཡང་སྒང་ནས་མར་གནོན་ཤུགས་སྤྲད་བྱས་རྒྱ་མིས་གཅིག་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་ཨ། བཙོན་ཁང་ལ་བཅུག་ས་བཙོན་ཁང་ལ་བཅུག་གི་རེད། ཨ་ནི་བསད་ས་བསད་ཀྱི་རེད། ཨེ་འདྲས་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་འོ་དེ་དཔེ་ག་པར་བཞག་པ་རེད་ཟེར་ན་ནག་ཁུང་ནང་བསྡད་བསྡད་པ་དང་གཅིག་པ་རེད་ཤག་མུན་པའི་ནང་བསྡད་བསྡད་པ་དེ། ད་མི་སུ་ཡིན་ནའི་ལས་ནག་ཁུང་ནང་བསྡད་སྙིང་བྲོ་གི་རེད་བྲོ་གི་མ་རེད། ཡ་ཐང་དཀར་པོ་དང་ཨེ་འདྲས་ལ་ཕྱི་ལོགས་ལ་འདུག་སྙིང་བྲོ་གི་རེད་བ། འོ་འདི་ཟེར་བ་རེད་ད། འོ་འདི་ནག་ཁུང་འདྲ་བོ་རྒྱ་ནག་གུང་ཁྲན་གྱི་འོག་ལ་ནག་ཁུང་ནང་བཞིན་བསྡད་བསྡད་ཡོད་རེད། འོ་འདི་ནག་ཁུང་འདྲ་བོ་དེ་ལས་གཡུལ་ལས་རྒྱལ་གྱུར་ཅིག་ཟེར་དེ་ནས་མགྱོགས་པོ་མགྱོགས་པོ་ཅིག་ཐར་བ་ཤོག་ཟེར་བྱས་རེད་བ། འོ་འདི་ཟེར་བ། ད་འདི་ང་རང་ཚོ་རྒྱལ་དར་རྒྱལ་གླུ་གི་ནང་ལོགས་ཀྱི་དོན་དག་དེ་ཚོ་མང་ཆེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་རྒྱུ་ཤུགས་ཆེན་པོ་ཞེ་པོ་ཅིག་ཆོས་དང་འབྲེལ་བ་ཞེ་པོ་ཡོད་རྒྱུ་ཞིག་འདུག་ཅིག་ཚིག་དང་དོན་དག་དང་ག་རེ་ཡིན་ནའི་ལས་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རྒྱུ་ཅིག་རེད། དེ་ཡོད་པ་རྒྱུ་མཚན་ག་རེ་ཟེར་ན་དེ་གསར་པ་རྩོམ་མཁན་ཁོ་རང་ཨ་ནི་ཆོས་ཕྱོགས་ཀྱི་བླ་མ་རྩ་ཆེན་པོ་ཅིག་རེད་བ། བླ་མ་ཆེན་པོ་ཅིག་རེད་བ། དེ་བྱས་ནས་ཁོ་རང་གིས་བརྩམས་བཞག་རྒྱུ་དེ་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་དགོས་རྒྱུ་མཚན་འོ་དེ་འདྲའི་ཆགས་བསྡད་ཡོད་རེད། ཧ་གོ་སོང་ཨ། ཨ་ནི་འདི་ང་རང་ཚོ་རྒྱལ་གླུ་འདི་བརྩམས་མཁན་ཁོ་རང་ཁྲི་བྱང་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན། རྒྱལ་བ་རིན་པོ་ཆེ་ཡོངས་འཛིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་རྒན་ལགས། རྒྱལ་བ་རིན་པོ་ཆེ་གི་རྒན་ལགས་ཁྲི་བྱང་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་གི་རྒན་ལགས་ཁྲི་བྱང་རིན་པོ་ཆེ་ང་རང་ཚོའི་བོད་པ་གི་བླ་མ་ཆེན་པོ་ཅིག་རེད་ད་གང་ལྟར། ང་རང་ཚོ་ག་རེ་ལབ་དགོས་རེད་ད། ང་རང་ཚོའི་མི་སྐྱ་ནང་ལ་ཆ་བཞག་པ་ཡིན་ན་འགོ་ཁྲིད་འདྲ་བོ་བྱས་ན་འགོ་ཁྲིད་ལ་གོ་ས་མཐོ་ལོས་མང་པོ་ཡོད་རེད་བ། ཨ་ནི་དཔེར་ན་འདི་དམག་མི་འདྲ་བོ་ཡིན་ན་གཅིག་དཔོན་པོ་འདྲ་བོ་ནི་འདི་ག་ནས་མ་སྐར་མ་འདྲ་བོ་ཅིག་མི་འདུག་སི་ཊར་ཅིག་མི་འདུག་འདི་སི་ཊར་ལྔ་ཡོད་རྒྱུ་དེ་ཕའིབ་སི་ཊར་དེ་ཡང་གོ་ས་མཐོན་པོ་ཞེ་པོ་རེད་བ། འོ་འདི་འདྲའི་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཟེར་དེ་ང་རང་ཚོ་བོད་པའི་བླ་མའི་ནང་ལོགས་ནས་ཡང་གོ་ས་མཐོན་པོ་ཞེ་པོ་ཅིག་རེད་ད། རྡོག་རྡོག་བྱས་ན་ད་བླ་མ་དེ་ཚོ་ལ་གོ་ས་མཐོ་ལོས་བརྩི་ཡ་དེ་འདིའི་སྒང་ལ་ཅིག་ཕའིབ་སི་ཊར་ལ་དང་ཕོར་སི་ཊར་ལ་འདྲ་ཡོད་མ་རེད་ད། ད་འདི་ག་པར་བརྩི་གི་རེད་ཟེར་ན་རྐུབ་བཀྱག་ཞིག་འདུག་རྐུབ་བཀྱག་དེ་མཐོ་ལོས་ལ་བརྩི་གི་རེད། བླ་མ་ཚང་མ་ཚུར་མཉམ་དུ་འཛོམས་ཀྱི་རེད་བ། ཚོགས་འདྲ་བོ་ཚོགས་ཀྱི་ཡོད་ནའི་རེད། ག་རེ་བྱེད་ཀྱི་ནའི་བླ་མ་ཚང་མ་ཚུར་འཛོམས་ཡོང་དུས་བླ་མ་སུ་རྐུབ་བཀྱག་ཐོག་ཏུ་ནས་བཞུགས་ཁྲི་ལབ་ཀྱི་ར། ང་ཚོས་ཞེ་ས་བྱས་ན། འོ་འདི་བཞུགས་ཁྲི། ཨ་ནི་ཁ་ཐུག་བཤད་བཞག་ན་རྐུབ་བཀྱག་ཟེར་གྱི་ར། འོ་འདི་བཞུགས་ཁྲི་དེ་སུ་ཐོག་ཡོད་ནས་འོ་འདི་བླ་མ་ཡག་རྩ་ཆེ་དང་ཐོག་ཡོད་རེད། བྱས་ཙང་འོ་དེར་ཁྲི་བྱང་རིན་པོ་ཆེ་ཡང་བླ་མ་མཐོན་པོ་རེད་ད་ག་ད། དམག་མི་དེ་མ་སོང་ན་ཡང་མཐོན་པོ་དེ་འདྲ་རེད། བྱས་ཙང་འོ་དེ་འདྲའི་ཅིག་གི་བརྩམས་ཆོས་སོང་ཙང་དེ་བྱས་ནས་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་རྒྱལ་གླུ་གི་ཚིག་འདི་ཆོས་ཕྱོགས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་བྱུང་དགོས་རྒྱུ་མཚན་འོ་དེ་རེད་ད། ནམ་རྒྱུན་སྤྱི་བཏང་གི་ང་རང་ཚོ་རྩོམ་པ་པོ་བརྩམས་བཞག་རྒྱུ་ཡིན་ན་ཨེ་འདྲས་ཕལ་ཆེར་ཡོང་གི་མ་རེད་ད། ད་རེས་འདི་ཆོས་ཕྱོགས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་འདུག་ཨ། འོ་འདི་བྱས་ནས་རེད་ད། ཧ་གོ་སོང་ཨ། ལགས་སོ་རྒན་ལགས་ཐུགས་རྗེ་གནང་། འོ་དེ་འདྲས་རེད། ད་དེ་ནས་མར་སློབ་ཚན་དང་པོ་སློབ་ཚན་གཉིས་པ་དེ་ད་ཕལ་ཆེར་རྫོགས་ཚར་རེད། དེ་ནས་མར་རྫོགས་ཚར་རེད། ད་སློབ་ཚན་གཉིས་པའི་ནང་ལ་ཁྱོད་རང་ཚོ་ཧ་མ་གོ་བ་དང་ཅིག་མ་ཤེས་པ་འདྲ་བོ་འདྲ་འདུག་གས། ཁྱོད་རང་ཚོ་ནམ་རྒྱུན་ནང་ལ་ཕར་སླེབས་ནས་དུས་ཚོད་སྟོང་པ་རག་དུས་སློབ་དེབ་དེ་ཚོ་ཅིག་ཀློག་གི་ཡོད་པས། ཀློག་གི་ཡོད། ཀློག་གི་ཡོད། ཨོ་ཏག་ཏག་བྲིས་ཤག་བྲིས་ཤག་ཀློག་གི་ཡོད་ན་བྲིས་ཤག་ཨ་ནི་དེ་ནས་མར་ང་རང་ཚོ་སློབ་ཚན་མ་ཁྲིད་བཞག་རྒྱུ་ཨེ་འདྲས་ཀློག་མ་ཐུབ་པ་ཡིན་ནའི་ལས་སློབ་ཚན་ཁྲིད་ཚར་རྒྱུ་དེ་ཚོའི་ནང་ལ་ངེས་པར་དུ་ཅིག་ཀློག་དེ་ནང་ལ་ཧ་མ་གོ་བ་དང་ཨེ་འདྲས་འདུག་ན་དྲི་བ་བསྐུར་ན་འགྲིག་གི་རེད་ད། བསྟན་འཛིན་འབྱོར་ལྡན་འོ་དྲི་བ་ཡོད་པས་ལབ་དང་། ཕྱོགས་བཅུར་གྱེས་པའི་མེས་པོ་ཀུན་ཚང་མ་སོགས་བསྟན་ནོ། ཨོ། ཕྱོགས་བཅུར་གྱེས་པའི་སོ། ཕྱོགས་བཅུ་ཟེར་ན་ཧ་གོ་ར། ཕྱོགས་ཟེར་ན་ཁ་ཕྱོགས་ཟེར་ན་ག་བ་ལབ་དགོས་རེད། ཕྱོགས་ཟེར་ན་ང་རང་ཚོ་དཔེར་ན་ཤར་གྱི་ཕྱོགས་དང་ནུབ་ཀྱི་ཕྱོགས་དེ་ཧ་གོ་སོང་། ཁ་ཕྱོགས་ཟེར་སྦྱོར་བ། རང་ག་པར་འགྲོ་གི་ཡོད་ནའི་ཁ་ཕྱོགས་ས་སྦྱོར་བ། ཁ་ལ་ཁ་དེ་ག་པར་འདུག་མདུན་ལ་འདུག་ཨ། འདུག་མི་འདུག་རྒྱབ་ལོགས་ལ་ཁ་མི་འདུག་ཨ། ཁ་ག་པར་འདུག་མདུན་ལ་འདུག་ཨ། ཁ་ལོག་ས་སྦྱོར་བ། དཔེར་ན་ཁྱོད་ག་པར་ཁ་ལོག་བྱས་འགྲོ་གི་ཡོད་ཟེར་སྦྱོར་བ། འོ་དེ་ལ་ཁ་ཕྱོགས། ཁ་ཕྱོགས་ས་སྦྱོར་བ། འོ་དེ་ལ་ཁ་ཕྱོགས་ཟེར་གོ་རེད། ཧ་གོ་སོང་། ཁ་ཕྱོགས། ཨ་ནི་ཕྱོགས་ཟེར་ན་ཕྱོགས་ཟེར་སྦྱོར་བ། འོ་དེ་ཟེར་བ་རེད་ད། ད་ཕྱོགས་དེ་ལ་ག་ཚོད་ཡོད་རེད་ཟེར་ན་ཕྱོགས་བཅུ་ཟེར་དུས་ཕྱོགས་བཅུ་ཡོད་ཡ་དེ་ག་འདྲས་ཟེར་བ་རེད་ཟེར་ན་ཤར་ལྷོ་ནུབ་བྱང་དེ་ཧ་གོ་ཡོད་ཨ། ཤར་དང་ལྷོ་དེ་ཚོ་ཧ་གོ་ཡོད་ཨ། ཤེས་མ་ཐུབ་མ་རེད་རྒན་ལགས། ཨོ། བཞི་འདུག་ཨ། ངས་མ་ར་སྤྲད་རང་ཤར་དང་ལྷོ་ངོ་ཤེས་ཀྱི་ཡོད་ཧ་གོ་ཡོད་ཨ། ཧ་གོ། ཨོ་བྱས་ཙང་ཤར་དང་ལྷོ་བཞི་འདུག་ཨ། ཤར་དང་ལྷོ་བཞི་དེ་ག་འདྲས་ཡོད་རེད། འདི་འདྲས་སུ་ཡོད་རེད་བ། ངས་ལག་པ་མཐོང་གི་འདུག་མཐོང་འདུག་རྒན་ལགས། ཨོ། ཤར་དང་ལྷོ་དེ་འདི་འདྲས་ཡོད་རེད་བ། བཞི་ཡོད་རེད་བ། དེ་ཚོ་འབྱོར་ལྡན་ངས་ལག་པ་མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཨོ་མཐོང་གི་འདུག་ཨ། ད་དཔེ་ཆ་བཞག་ན་རེད་ད། འདི་ཤར་རེད་བ། འདི་ནུབ་བྱས། འདི་བྱང་བྱས། འདི་ལྷོ་རེད་བ། བཞི་འདུག་ཨ། བཞི་འདུག་ཨ། ད་བཞིའི་སྒང་ལ་ཡང་བསྐྱར་བཞི་སྣོན་པ་རྒྱག་ཡ་གཅིག་ཡོད་རེད་ད། ད་འདི་ཤར་བྱས་ཤར་དང་ལྷོའི་དཀྱིལ་མ་ཞིག་འདུག་ཨ། འོ་འདི་མཚམས་ཟེར་གི་རེད། ཤར་དང་ལྷོའི་དཀྱིལ་མ་དེ་མཚམས་བྱས་གཅིག་བྱས། ཨ་ནི་ལྷོ་དང་ནུབ་ཀྱི་དཀྱིལ་མ་ཞིག་འདུག་ཨ། དེ་ལ་མཚམས་གཅིག་བྱས་མཚམས་གཉིས་ཆགས་སོང་། ཡང་ནུབ་དང་བྱང་གི་དཀྱིལ་མ་གཅིག་འདུག་ཨ། དེ་མཚམས་གཅིག་བྱས། མཚམས་གསུམ་ཆགས་སོང་། ཨ་ནི་བྱང་དང་ལྷོ་གི་དཀྱིལ་མ་དེ་ཡང་གཅིག་ཏོག་སྟོང་པ་ཞིག་དེ་ལ་མཚམས་གཅིག་བྱས། བསྡོམས་པས་མཚམས་ག་ཚོད་ཆགས་སོང་། བཞི། འོ་མཚམས་བཞི་ཆགས་སོང་། ད་ད་གིན་ཕྱོགས་བཞི་བྱས། དེའི་སྒང་ལ་ཡང་བསྐྱར་མཚམས་བཞི་བསྡོམས། བཞི་གཉིས་ཀྱིས་ག་ཚོད་ཆགས་ཀྱི་རེད། བརྒྱད། འོ་བརྒྱད་ཆགས་སོང་། ད་དེའི་སྒང་ལ་ཡང་བསྐྱར་གཉིས་ཚང་དགོས་ར། གཉིས་ག་པར་ཚང་གི་རེད། གཅིག་ཡར་སྒང་ལ་གནམ་ངོ་ཅོག་ཅིག་ཆགས་སོང་། གནམ་ངོ་ཅོག་ད་གིན་བརྩིས་མ་སོང་། འོ་འདི་གཅིག་བྱས་དགུ་ཆགས་སོང་། གཅིག་མར་འོག་ལ་ས་ངོ་ཅོག་ཅིག་ར། འོ་འདི་ཕྱོགས་གཅིག་བྱས་ནས་ཕྱོགས་10། བསྡོམས་པས་ཕྱོགས་10་ཧ་གོ་སོང་། གོ་སོང་། འོ་འདི་ཟེར་བ་རེད། ད་ཕྱོགས་10་པོ་དེ་གས་ལས་བརྒལ་བ་ཡིན་ན་ད་མ་བརྒལ་སའི་ས་ཆ་ཅི་ཡོད་མ་རེད། ཚང་མ་ལ་ཁྱབ་ཚར་རེད། རེད་མ་རེད། རེད། འོ་འདི་ཟེར་བ་རེད། འོ་དེ་ཕྱོགས་བཅུ་རྒྱས་ཟེར་དུས་འོ་དེ་ཟེར་བ་རེད། སྙིང་རྗེ་འབྱོར་ལྡན་ཏག་ཏག་གོ་ཚུགས་སོང་། གོ་ཚུགས་སོང་ཡིན་ལགས། འོ་ཏག་ཏག་འོ་ཡ། ཨ་ནི་འོ་དེ་རེད། ཨ་ནི་གཞན་པ། གཞན་པ་ཧ་མ་གོ་དུས། ཕལ་ཆེར་འགྲིག་བཞག་གི་ལ། འགྲིག་སོང་ཨ། ད་ངས་ཁྱོད་རང་ཚོ་ལ་ག་རེ་ལབ་དགོས་ཟེར་ན། ཁྱོད་ཚོ་གབ་ཚིག་ལབ་ན་ཧ་གོ་གི་ཡོད། ཧ་གོ་གི་ཡོད། ཧ་གོ་ཡོད། བསྟན་འཛིན་ཧ་གོ་གི་ཡོད་ལབ་མཁན་སུ་རེད། བསྟན་འཛིན་སྒྲོལ་མ་རེད། སུ་རེད། བསྟན་འཛིན་སྒྲོལ་མ་རེད། བསྟན་འཛིན་ཆོས་དབྱངས། ཨོ་བསྟན་འཛིན་ཆོས་དབྱངས་རེད་ད། གབ་ཚིག་ལབ་ན་ག་རེ། གབ་ཚིག་ཟེར་ན་དབྱིན་ཇིའི་ནང་རེད་དོ་ལབ་ད། ཨ་ལེ་ལེ། གབ་ཚིག་ཟེར་ན། དྲི་བ་བསྐུལ་བྱས་ལན་གབ་བསྟན་རྒྱུ་དེ་བསམ་བློ་བཏང་ནས་རྒྱག་ཡོང་རྒྱུ་དེ་ལ་ཟེར་གོ་ར། རེད་མ་རེད། ཨོ། དཔེ་ཆ་བཞག་ན་ང་རང་ཚོ་གབ་ཚིག་ཟེར་དུས་དེ་འདྲའི་འགྲོ་བ། ཁང་པ་གཅིག་ལ་ཁང་པ་གཅིག་གི་ནང་ལོགས་ལ་མི་100་ཐམ་པ་བསྡད་ཀྱི་ཡོད་རེད་ཟེར་བྱས་བ། ཨོ། ཁང་པ་གཅིག་གི་ནང་མི་100་ཐམ་པ་བསྡད་ཀྱི་ཡོད་རེད་ཟེར་ན་འདི་ག་རེ། མ་ཤེས། ང་ཁྱོད་མ་ཤེས། ཁང་པ་གཅིག་གི་ནང་ལ་མི་100་ཐམ་པ་བསྡད་ཀྱི་ཡོད་རེད། འདི་ག་རེ། ཁང་པ། དེ་མ་ཤེས། ནི་ལས་དྲི་བ་ག་རེ། དྲི་བ་འདི་རེད། ཁང་པ་ཡོད་རེད་བ། ཁང་པ་ལབ་ན་ང་ཚོ་མི་བསྡད་སའི་ཁང་པ་ཡོད་ཨ། ཨོ་ཤི་ཨོ། ཁང་པ་གཅིག་གི་ནང་ལ་མི་100་ཐམ་པ་མཉམ་དུ་བསྡད་ཀྱི་ཡོད་རེད་ཟེར་ན་འདི་ག་རེ། ཁང་པ་གཅིག་ནང་མི་100་ཐམ་པ་ཉལ་བསྡད་ཀྱི་ཡོད་རེད་ད། གབ་ཚིག་འདྲ་བོ་རེད་མ་གཏོགས་ཁང་པ་གཅིག་གི་ནང་ལ་མི་100་ཤོང་གི་མ་རེད་བ། ད་དེ་བསམ་བློ་འཁོར་ཡ་འདིར་དང་རིག་པ་བཏང་ནས་བསམ་བློ་བཏང་ཡ་དེ་འདྲ་རེད། ཁང་པ་གཅིག་གི་ནང་མི་100་ཉལ་བ་ག་རེ་རེད། 800་མ་རེད། ཁང་པ་གཅིག་ནང་ལ་མི་100་ཐམ་པ་ག་འདྲས་ཤོང་གི་རེད། འོ་དེ་ཉལ་བསྡད་ཡོད་རེད་ལབ་རེད། ད་དེ་མི་དངོས་གནས་ཟེར་གོ་མ་རེད། ད་དེ་ག་རེ་བསམ་བཏང་དགོས་རེད། དེ་གཞན་པ་གཅིག་འདིར་དང་སོ་སོ་ག་རེ་ལབ་རེད་ཟེར་ན་གཙོ་བོ་གཙོ་བོ་སོ་སོའི་ཨའི་ཌི་ཡ་སྟོན་ཡ་རེད་ད། ཙག་སྒྲ་རེད། ཙག་སྒྲ། འོ་དེ་གུཌ། ཙག་སྒྲ་རེད། ད་རང་རེད། ཙག་སྒྲ་རེད། ཙག་སྒྲ། ང་ཚོ་མེ་སྤར་ཡག་གི་ཙག་སྒྲ་ཡོད་ཨ། མུ་སི་ལབ་ཀྱི་ཡོད་ཨ། ཁ་ཤས་ཀྱིས་མུ་སི་ལབ་ཀྱི་རེད། ཁ་ཤས་ཀྱིས་ཙག་སྒྲ་ལབ་ཀྱི་ཡོད་ཨ། ང་ཚོ་ཕ་ཡི་ཙག་སྒྲ་ལབ་ཀྱི་རེད། མང་ཆེ་ཅིག་ཙག་སྒྲ་ལབ་ཀྱི་རེད། ཙག་སྒྲ་རེད། འོ་རེད། འོ་འདི་ཙག་སྒྲ་རེད། ཙག་སྒྲ་ད་རང་རེད། ཙག་སྒྲ་ནང་ལ་དེ་ཁང་པ་གཅིག་གི་ནང་ལ་མི་100་ཡོད་རེད་བ། ད་མགོ་འདི། འོ་དེ་རེད། ཙག་སྒྲ་དེ་སྒམ་འདྲ་བོ་དེ་ཁང་པ་འདྲ་བོ་དེ་ཁང་པ་ལ་དཔེ་བཞག་རེད་བ། དེ་ནང་ལོགས་ཀྱི་ཙག་སྒྲ་མེ་སྤར་ཡག་གི་དེ་ཡོད་ཨ། ཤིང་འདྲ་བོ་ཅིག་ཡོད་ཨ། ཙག་སྒྲའི་འབྲུ་གུ་ལབ་ཀྱི་ར། ཙག་སྒྲའི་འབྲུ་གུ་དེ་མི་ལ་དཔེ་བཞག་རེད་ད། དེ་མི་100་ཐམ་པ་ཡོད་རེད་ཟེར་དུས་ཡིན་ན་མིན་ཅིག་མི་ཡིན་དགོས་མ་རེད་ད་ཡང་། འོ་དེ་ལ་ཡ། ཨ་ནི་ག་རེ་ཟ་དེ་ཟེར་གོ་རེད་ད། ད་ལྟ་དེ་དེ་རེད། དེ་ལ་གབ་ཚིག་ཟེར་གོ་རེད་པས། ག་རེ། འོ་དེ་ལ་གབ་ཚིག་རེད། གབ་ཚིག་གབ་ཚིག་ཟེར། གབ་ཚིག་ཟེར་དུས་ག་རེ་ལབ་དགོས་ཟེར་ན། ཚིག་དེའི་དོན་དག་ལན་དེ་གབ་བསྡད་ཡོད་རེད་ད། གབ་ཟེར་ན་ང་ཚོ་མིག་གིས་མ་མཐོང་པ་བྱེད་རོགས། ལའོ་ལའོ་ལའོ། ཁོ་གབ་བསྡད་ཤག་ཟེར་དུས་མིག་གིས་མ་མཐོང་པ་བྱེད་བསྡད་ཤག་ཟེར་གོ་ར། བྱས་ཙང་གབ་ཚིག་ཟེར་གོ་རེད་ལ། ཨའོ་སོང་། ཨ་ནི་མི་100་ཐམ་པ་ལ་སྐེ་རགས་གཅིག་བཅིངས་རྒྱུ་ག་རེ། ཕྱགས་མ། འོ་དེ་དཔེ་ཡག་པོ། ཕྱགས་མ་རེད། ཕྱགས་མ། གད་རྒྱབ་ཡག་གི་ཕྱགས་མ་ཡོད་ཨ། གད་རྒྱབ་ཡག་གི་ཕྱགས་མ་དེ། རྐང་མང་པོ་ཞེ་པོ་ཅིག་སྐུད་པ་གཅིག་གིས་བསྡམས་བཞག་ཡོད་རེད་བ། འོ་དེ་མི་100་ཐམ་པ་ལ་སྐེ་རགས་གཅིག་བཅིངས་པ་ཨ་ས། འོ་དེ་རེད། ད་དུང་ངས་ཁྱོད་རང་ཚོའི་དྲི་བ་གཅིག་བསྐུར། ཐུག་ཐུག་ལབ་དུས་ཐུག་གི་མ་རེད་ལབ་རེད། མ་ཐུག་མ་ཐུག་ལབ་དུས་ཐུག་ལབ་རེད་ལབ་རེད། ཁ། ཨོ། ད་ད་ལྟ་དྲི་བ་རྗེས་མ་དེ་ཚོ་མི་གཅིག་གཅིག་ལ་དྲི་བ་བསྐུར་ཡ་རེད་ཤག་ཨ་སུ་གེ་ལ། ལ་དེ་ལྟད་མོ་ལ་མཐོང་སོང་། དེ་དངོས་གནས་ཁ་རེད་ད། ང་ཚོ་མཆུ་ཏོ་འདུག་མཆུ་ཏོ་ཟེར་བ་རེད། མཆུ་ཏོ། མཆུ་ཏོ་ཁྱོད་རང་ཚོ་ཁ་ནས་ལབ་དང་། ཐུག་ཐུག་ལབ་དང་མཆུ་ཏོ་གཉིས་ཐུག་གི་མ་རེད། ཐུག་མི་འདུག་ཨ། མ་ཐུག་མ་ཐུག་ལབ་དང་ཡང་མཆུ་ཏོ་གཉིས་ཐུག་གི་རེད། ཐུག་འདུག་ཨ། མ་ཐུག་ཨོ། མ་ལབ་འོང་དེ་གི་མ་ལབ་དེ་གི་ཐུག་གི་ཡོད་རེད། ཨོ་དེ་རེད། ང་ཚོ་དགག་སྒྲ་རྒྱག་དགོས་ར། མ་ཟེར་དེ་མ་མི་མི་མི་དགག་སྒྲ་ཟེར་བྱོས་ཨ། དགག་སྒྲ་གི་ཚིག་དེ་སྦྱར་ཚར་སོང་ན་མཆུ་ཏོ་གཉིས་ཐུག་གི་རེད་བ། འོ་འདིར་ད་ཐུག་ལབ་དུས་དགག་ཚིག་མི་འདུག་ཨ། དགག་ཚིག་མེད་ཙང་ཁོ་མཆུ་ཏོ་གཉིས་ཐུག་གི་ཡོད་མ་རེད། མ་ཐུག་ལབ་ད་ཡང་ཁོ་ཐུག་གི་རེད། ཨ་ནི་དེ་ནང་བཞིན་ཁྱོད་རང་ཚོ་ལ་གབ་ཚིག་ཡོད་པས། ཡ་བསྟན་འཛིན་ཆོས་དབྱངས་ཅིག་ལབ། བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས་གབ་ཚིག་མང་པོ་ཤེས་ཀྱི་ཡོད་ཟེར་ཅིག་ལབ་དང་། དང་པོ་ནཱ་ལོ་ཚོ་ནང་ནས་སྐྱིད་པོ་ཆགས་ཀྱི་རེད།